At the stroke of the midnight hour, when the world sleeps, India will awake to life and freedom. ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ཕྱི་ཟླ་8པའི་ཚེས་15སྟེ་རྒྱ་གར་དབྱིན་ཇིའི་འོག་ལ་ཡ་ལོ་200ཙམ་ཚུད་ནས་དེ་རིང་གི་ཉི་མ་འདི་ལ་ཡ་རྒྱ་གར་རང་བཙན་གཙང་མ་ཐོབ་ནས་ད་ལོ་ངོ་73ཏག་ཏག་འཁོར་བའི་གི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་རིང་གི་ཉིན་མོ་དང་འབྲེལ་ནས་རྒྱ་གར་རྒྱལ་ས་ལྡི་ལི་གཙོས་པའི་གི་རྒྱ་གར་གྱི་ས་ཁོངས་ཡོངས་ལ་ཡ་ད་གཞུང་འབྲེལ་མཛད་སྒོ་རེད། དེ་བཞིན་ད་སྤྲོ་སྐྱིད་དང་རྣམ་པ་འདྲ་མིན་གྱི་ཐོག་ནས་ཉིན་མོ་དེ་སྲུང་བརྩི་གནང་བཞིན་པ་རེད། དེ་རིང་ང་ཚོའི་དམིགས་བསལ་གྱི་ལས་རིམ་འདིའི་ཐོག་ལ་ཡ་དེ་རིང་གི་ད་ཉིན་མོ་འདི་གི་གལ་གནད་སྐོར་ལ་ཡ་གླེང་མོལ་ཞུ་བའི་ཆེད་དུ་ད་ལྟ་ད་བཞུགས་སྒར་རྡ་རམ་ས་ལ་ལ་ཡ་བཅའ་བཞུགས་རྒྱ་གར་གྱི་ཁྲིམས་རྩོད་པ་སྐུ་ཞབས་བི་ནཱ་ཡག་ལགས་དང་ཨ་ནི་ང་ཚོ་བོད་མི་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་གཉིས་གདན་འདྲེན་ཞུས་ཡོད། ད་བསྟན་འཛིན་བརྩོན་འགྲུས་ལགས་འདྲ་བོ་ཆ་བཞག་ན་ང་རང་ཚོ་ད་བོད་པའི་སྤྱི་ཚོགས་ལ་ཡང་ངོ་སྤྲོད་འདྲ་བོ་ཕལ་ཆེར་ཞུ་དགོས་ཡ་མེད་པའི་བཟོ་འདྲ་ཅིག་རེད། ད་ཚང་མས་མཁྱེན་གྱི་ཡོད་རེད་བ། སྐུ་ཞབས་བི་ནཱ་ཡག་ལགས་ཡི་རྡ་རམ་ས་ལ་དང་ད་ས་ཆ་ཁ་ཤས་ཅིག་ད་ཕལ་ཆེར་བོད་མི་མང་ཆེ་བས་འདྲ་བོ་མཁྱེན་གྱི་ཡོད་རེད། ད་ཡིན་ན་ཡང་མ་ཤེས་མཁན་ཡོད་ན་ཁོ་རང་སྔོན་མ་ཆུང་དུས་ནས་ད་TCVད་བོད་ཁྱིམ་སློབ་གྲྭ་ལ་ཡ་སློབ་སྦྱོང་གནང་བྱས། དེའི་ཤུལ་རྡ་རམ་ས་ལ་ལ་ཡ་ཁྲིམས་རྩོད་པའི་འདུག་ཕྱག་ལས་གནང་བྱས། ཨ་ནི་བོད་པའི་སྤྱི་ཚོགས་མཉམ་དུ་ཧ་ཅང་ཐག་ཉེ་པོ་ཡོད་པའི་གི་ད་རྒྱ་གར་ཡུལ་མི་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ལགས་སེ། ད་བི་ནཱ་ཡག་ལགས་འདྲ་ཞུ་ན་ད་དེ་རིང་རྒྱ་གར་རང་བཙན་ཐོབ་པའི་གི་ཉིན་མོ་འདུག་ཆགས་བསྡད་ཀྱི་ཡོད་རེད། ད་ག་བ་ག་ས་ལ་ཡ་ད་དེ་ཉིན་མོ་དེ་སྲུང་བརྩི་གི་འདུག་ད་འདི་གནས་བབ་ད་གནས་སྟངས་འདུག་ཆགས་བསྡད་ཡོད་རེད། ད་ཁྱེད་རང་འདྲ་བོ་བྱས་ན་དེ་ཉིན་མོ་དེ་གི་གལ་གནད་ག་འདྲས་འདྲ་བོ་ཚོར་གྱི་འདུག་ད་རང་བཙན་ཚིག་གཅིག་ང་ཚོ་བེད་སྤྱོད་བཏང་གི་འདུག་ད་འདི་ཕར་ཧིན་དི་ལ་གཅིག་བསྒྱུར་བ་ཡིན་ན་ཨ་ཛ་དི་ལབ་དགོས་ར། རྒྱ་གར་མི་ལ་ཨ་ཛ་དི་ཚིག་འདི་ག་འདི་དོན་དག་འགྲེལ་བཤད་རྒྱབ་ཐུབ་ཡ་དེ་རྒྱ་གར་མི་ལ་ཡག་ཡོད་མ་རེད། ག་ཅི་ལབ་ན་སྔོན་མ་ང་ཚོ་ལོ་རྒྱུས་འདི་འགོ་ཚུགས་འདི་དབྱིན་ཇི་མ་སླེབས་སྔོན་ལ་ཐག་རིང་པོ་ཅིག་འགྲོ་བ་ཡིན་ན་ད་ར། སྔོན་མ་རྒྱ་གར་ནང་ལོགས་ལ་ཡ་ལུང་པ་ཁོ་ན་ས་གནས་བགོ་བཤའ་བགོ་བཤའ་མང་པོ་ཅིག་བརྒྱབ་ཡོད་རེད། ཨ་ནི་ས་གནས་གཅིག་གི་མི་ས་གནས་གཞན་དག་ཟ། ས་གནས་ཟ་རྒྱུ་དེ་ལ་མི་མང་ལ་ཐོབ་ཐང་མ་སྤྲད། ད་དཀའ་ངལ་མང་པོ་འཕྲད་དེ། དེའི་རྗེས་ལ་ཁོ་རང་ད་ལྟ་ས་གནས་ཁོ་རང་ཟིན་རྒྱུ་དེ་ཡང་ཁོ་རང་ཅིག་དཀའ་ལས་བྱེད་པ་ངོ་ལས་བྱེད་པ་རང་བཙན་ཅིག་ཐོབ། དེའི་རྗེས་ལ་ང་ཚོ་མུ་གལ་སི་སླེབས་ཏེ། ཁོང་ཚོའི་རྒྱ་གར་ནང་ལོགས་ལ་ད་གནོད་མང་པོ་བསྐྱལ་ཏེ། དཔེར་ན་ང་ཚོ་ཨོ་རང་ཛེབ་འདྲ་བོ་ཡིན་ན་རེད། ཁོང་ཚོ་ད་ཆོས་ཁོ་རང་མི་ལ་བྱེད་ཆོག་ཡོད་མ་རེད་དེ། ཕར་ཨི་སི་ལམ་ལ་བསྒྱུར་བཅུག་སྟེ། གཞི་ནས་ང་ཚོ་དབྱིན་ཇི་སླེབས་ཏེ། དབྱིན་ཇི་སླེབས་པའི་སྐབས་ལ་ང་ཚོ་རྒྱ་གར་སུ་ཡིན་ན་ཡང་ད་དཀའ་ལས་མང་པོ་ཅིག་བརྒྱབ་ནས་མཐའ་མ་རང་བཙན་ཐོབ་ཡོད་རེད་དེ། ད་རང་བཙན་ཅིག་རག་པ་དང་ཅིག་ང་རང་འདྲ་བོ་ཅིག་ག་རེ་གནོད་པ་ཅིག་ཐེབས་ན་ཅིག་ཐོབ་ཐང་ཅིག་ཡོད་པའི་ཅིག་ར། ཐོབ་ཐང་སོ་སོ་སྒེར་གྱི་ཐོབ་ཐང་མ་ཡིན་པ་བྱས་གཞུང་ལ་ཅིག་སྐད་ཆ་བཤད་ཐོབ་ཐང་དེ་ཚོ་ཅིག་བྱས། ང་རང་ག་རེ་སྒེར་གྱི་ལས་ཀ་ག་རེ་བྱས་ཆོས་སྒང་ལ་ཡིན་ན་རེད། ང་རང་ཐོབ་ཐང་ཅིག་ཡོད་པ་བྱས། ཅིག་ང་རང་ཁྱིམ་མཚེས་བར་དུ་ལུང་པ་ཁྱིམ་མཚེས་ལུང་པ་མཉམ་དུ་ཅིག་སྐད་ཆ་བཤད་པ་ཡིན་ན་ཅིག་ང་མི་དཀྱུས་མ་ཅིག་ཡིན་ན་ང་ལ་སྐད་ཆ་བཤད་ཡ་གི་ཐོབ་ཐང་འདྲ་བོ་ཅིག་ཡོད་ར། དེ་ཚོ་འདྲ་བོ་ཅིག་ཚིག་ཅིག་ཨ་ཛ་དི་ཅིག་ལབ་ཀྱི་འདུག་དེ་ག་རེ་ཟ་ཅིག་ཐོབ་ཐང་ཚང་མ་ཡོད་པའི་ཅིག་དོན་དག་འདྲ་བོ་ཅིག་ང་འགོ་ཚུགས་འདུག་སྟེ། ལགས་སེ། ཨ་ནི་བརྩོན་འགྲུས་ལགས་ཀྱིས་ཡང་ཉིན་མོ་འདི་ལ་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་ན། རེད། ད་ང་ཚོ་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་ལ་ད་རྒྱ་གར་ཡིན་པ་ཡིན་ན་ད་ང་ཚོ་རང་བཙན་ཐོབ་པ་རེད། ཨ་ནི་རང་བཙན་གྱི་ད་ཅིག་དོན་དག་དེ་ཤེས་བྱས། ཨ་ནི་རང་བཙན་གྱི་རང་དབང་ཐོབ་པ་འདི་ལ་ཨ་ནི་ལོངས་སུ་སྤྱོད་དགོས་རེད་ལབ་སྐད་ཆ་རེད་བ། ད་ང་ཚོ་ཡིན་ན་བོད་པ་ཡིན་པ་སོང་ཙང་ད་ད་ལྟ་རང་བཙན་ཤོར་བསྡད་པའི་གི་དུས་ཚོད་ཡིན་པ་སོང་ཙང་ང་ཚོ་རེ་བ་བཅངས་བསྡད་ཡ་ཅིག་དང་། ཨ་ནི་རྒྱ་གར་ལ་ཡ་མིག་གཏད་བྱས་ཨ་ཙི་རང་བཙན་ཅིག་ཐོབ་པ་ཡིན་ན་ཨ་ནི་འདི་འདྲའི་གི་རང་དབང་སོ་སོའི་རྒྱལ་ཁབ་སོ་སོའི་སྐྱོང་ཡས་ཀྱི་རང་དབང་དང་ཐོབ་ཐང་འདུག་བསམ་ཡས་ཀྱི་ཅིག་ཡོང་གི་རེད་བ། བྱས་ཙང་ང་ཚོ་ལ་ཡ་ད་རེ་བའི་གི་ཉིན་མོ་ཅིག་དང་སོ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 ་ལ་ཡ་དྲན་སྐུལ་བྱེད་ཡ་ཅིག་རེད་བ། ད་ལྟ་ཡིན་ནའི་ང་ཚོ་རང་བཙན་ཐོབ་ཡོད་མ་རེད། བོད་ནང་ལ་ཡ་ད་ལྟ་ཡིན་ནའི་ནི་གདུག་རྩུབ་དང་མནར་གཅོད་མྱོང་བཞིན་པའི་དུས་ཚོད་འདི་འདྲ་ཅིག་རེད། ཨ་ནི་ང་ཚོ་ད་རང་དབང་ལུང་པ་ནང་ཡོད་པ་སོང་ཙང་ཨ་ནི་སོ་སོའི་གི་ཅིག་ད་འཇོན་ཚོད་བག་ཚོད་ཤེས་ཡོན་འཇོན་ཐང་ག་རེ་ཡོད་པ་ཡིན་ནའི་ད་འཐབ་རྩོད་ནང་ལོགས་ལ་ཡ་འགན་འཁུར་དགོས་འདུག་བསམ་ཡས་ཀྱི་འདི་འདྲའི་གི་ཉིན་མོ་ཅིག་རེད་བསམ་གྱི་འདུག་ད་སྤྱི་ལོ་1947སྤྱི་ཟླ་8པའི་ཚེས་15ལ་དུས་ག་ལ་རང་བཙན་དངོས་སུ་ཐོབ་པའི་ཉིན་མོ་དེ་ཆགས་བསྡད་ཀྱི་ཡོད་རེད་ལ། དེའི་ཉིན་མོ་དེ་མ་སླེབས་པའི་བརྒྱུད་རིམ་ཅིག་ཡོད་རེད། དེའི་བར་དེ་ལ་ཡ་ད་གནད་དོན་གནད་འགག་ཆེ་ཤོས་འདྲ་བོ་ཅིག་ག་རེ་ག་རེ་བྱུང་། གནད་འགག་ཆེ་ད་ང་ཚོ་མང་པོ་བྱུང་། དཔེར་ན་ང་ཚོ་དེ་རྒྱ་གར་གྱི་དེ་ལོ་རྒྱུས་ཅིག་ཀློག་ཡིན་ན་ཀྲིབ་སི་མི་ཤན་དེ་ཚོ་ལས་རེད། ཨ་ནི་དེའི་རྗེས་ལ་ང་ཚོ་གྷན་དྷི་ཇི་གིས་ག་ཚོད་དཀའ་ལས་བརྒྱབ་རེད། དཱན་ཌི་མར་ཆི་ཚོ་རེད། ད་དེ་ཚོ་རྒྱ་གར་གྱི་ལོ་རྒྱུས་ནང་ལོགས་ད་རྩ་བ་རྩ་བ་ར། འདི་སྔོན་ལ་ཏིས་ཅིག་སྔོན་ལ་ང་ཚོ་1957ལ་ད་རང་བཙན་གྱི་དམག་དང་ཤོས་འདྲ་བོ་ཚོ་ར། Revolt of 1857 ལབ་དགོས་ར། འདི་རྗེས་ཆུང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 ་མང་པོ་བྱས། བྷ་གད་སིང་གིས་ཕ་གི་མེ་མདའ་བརྒྱབ་ར། ཇ་ལི་ཡན་ཝ་ལ་བྷག་ལ་ང་ཚོ་རྙོག་དྲ་ཆེན་པོ་ཅིག་བྱུང་ར། འདི་རྗེས་མི་ཚང་མ་ཅིག་ཡར་ལངས་ནས་ཁ་ཤས་ད་གྷན་དྷི་ཇི་ཁོ་རང་ཞི་བདེ་སྒང་ལངས་ག་འགྲོ་རེད། ཁ་ཤས་ཡང་རང་བཙན་རང་དགོས་ཡོད། ཞི་བདེ་སྒང་ལ་ཡོང་གི་མ་རེད། ད་ཁོ་རང་ཚོ་ལག་ཆ་ཅིག་ཡག་གི་ད་བྷ་གཏ་སིང་དང་ཁོང་ཚོ་ཅིག་ཨེག་ཛམ་པལ་ཆུང་ཆུང་ཅིག་རེད། མང་པོ་བྱུང་རེད་འདི། མི་སྒེར་ཡིན་ན་རེད། ཚོགས་པ་གང་འདྲ་ཡིན་སོ་མང་པོ་ཅིག་ལོ་རེད་འདི། ད་མང་པོ་ཡོད། ད་འདི་ཅིག་བཤད་ག་འགྲོ་དུས་ད་ངས་ཕལ་ཆེར་རིང་པོ་འགྲོ་ས་རེད་བསམ་གྱི་འདུག་རེད། ཡང་བརྩོན་འགྲུས་ལགས་ཀྱིས་འདི་ནང་ལོགས་ནས་ད་ང་རང་ཚོ་བོད་མི་གི་འཐབ་རྩོད་དེ་ད་ལྟ་འགྲོ་བཞིན་པ་འདྲ་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ད་ལྟ་སྐབས་དེ་དུས་སྒང་གི་ད་གནད་དོན་བྱུང་བ་དང་ང་རང་ཚོ་གི་འགྲོ་བཞིན་པ་དེ་བར་ལ་ཡ་ད་གཅིག་མཚུངས་འདྲ་ཞིག་ག་རེ་ཟེར་གྱི་འདུག་རེད་ད། རང་དབང་འཐབ་རྩོད་ནང་ལ་ཡ་ད་རྒྱལ་ཁབ་སུ་འདྲ་ཡིན་པ་ཡིན་ནའི་ང་ཚོ་བལྟས་པའི་སྐབས་ལ། རང་དབང་འཐབ་རྩོད་བྱས་བསྡད་མཁན་ནང་ལོགས་ལ་ཅིག་ཡང་སེ་ཡོང་གི་ཡོད་རེད། ཅིག་ད་ཡོང་ས་མ་རེད་བསམ་ཡ་ཁག་པོ་ཞེ་པོ་རེད་ཤག་བསམ་བསྡད་ཡ་ཅིག་ཨ་ནི་ད་ལྷག་པར་དུ་མནར་གཅོད་མྱོང་མཁན་ཅིག་གིས་ག་དུས་ནས་ག་རེ་བསམ་དགོས་ཟེར་ན། ངས་མནར་གཅོད་མྱོང་པ་འདི་ད་འཛམ་གླིང་ཚང་མ་ལ་མནར་གཅོད་ཤུགས་ཆེ་ཤོས་ཅིག་རེད་ཤག་ང་དཀའ་ངལ་ཆེ་ཤོས་ཅིག་ང་ནང་བཞིན་དཀའ་ངལ་སུ་གང་ཡོད་མ་རེད་བསམ་ཡས་ཀྱི་དེའི་བསམ་བློ་ཅིག་ག་དུས་ནས་ཡོད་རེད། རྒྱ་གར་གྱི་འདི་ནང་བཞིན་བསམ་ཡོད་རེད། སྔོན་མ་ཇུའུ་མི་རིགས་ད་ལོ་2000་ཙམ་ཅིག་གི་རྒྱལ་ཁབ་གང་ས་ཐི་སི་བི་སི་ཕྱིན་བྱས་གཞུག་ལ་ཨི་ཟི་རེལ་ལབ་ནས་རྒྱལ་ཁབ་གསར་པ་ཅིག་བསྐྲུན་ཐུབ་པ་བྱུང་ཡོད་རེད་བ། ཡིན་ན་དཀའ་ངལ་འཕྲད་པའི་སྐབས་ལ་ག་དུས་ཡིན་ན་ང་དཀའ་ངལ་འཕྲད་པ་འདི་ད་འཛམ་གླིང་ནང་དཀའ་ངལ་ཆེ་ཤོས་རེད་ཟེར་བསམ་བསྡད་ཡོང་གི་རེད་བ། ད་ང་ཚོ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འདི་བསམ་བློ་ཡོད་རེད། ང་ཚོ་ལ་དཀའ་ངལ་འཕྲད་པ་ནང་བཞིན་ད་རྒྱ་མི་ནང་བཞིན་གདུག་རྩུབ་སུ་གང་ཡོད་མ་རེད་བསམ་ཡས་ཅིག་འདི་འདྲས་ཅིག་ཡོད་རེད། གཅིག་གཉིས་ནས་འཐབ་རྩོད་བྱེད་པའི་སྐབས་ལ་འཐབ་རྩོད་བྱེད་མཁན་ནང་ཁུལ་བསམ་བློ་མ་འདྲ་བ་སྣ་མ་འདྲ་མང་པོ་ཡོང་གི་ཡོད་རེད། དཔེར་ན་རྒྱ་གར་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་གྷན་དྷི་ཇི་གིས་རྒྱ་གར་ནང་ལོགས་ལ་ཡ་དངོས་སུ་ལས་འགུལ་བྱས་ཏེ་1920་རྩ་གྲངས་ནས་འགོ་བཙུགས་རེད་ཅེས་ལབ་སྲོལ་ཅིག་ཡོད་རེད། ཡིན་ནའི་ད་གྷན་དྷི་ཇི་གི་ལམ་འདི་ད་མཐའ་གཅིག་ཏུ་ཞི་བའི་ལམ་ནས་རང་བཙན་འཐབ་རྩོད་བྱེད་དགོས་རེད་ཅེས་འདི་འདྲས་ཅིག་གསུང་གི་ཡོད་རེད། ཡང་ལས་ཀ་བྱེད་མཁན་མ་འདྲ་བ་དཔེ་བྱས་ན་ར་བིན་དྲ་ནཱཐ་ཊེ་གོར། སྙན་ངག་མཁན་རྩོམ་པ་པོ། ཤྲི་ཨོ་རུ་བིན་དོ་གྷོ་ཤ་ད་ལྟ་ཏ་མིལ་ནས། དེ་ནས་སུ་བྷྲ་མ་ནི་བྷ་ར་ཏི། ད་ཏ་མིལ་ནཱ་ཌུ་གི་སྙན་ངག་མཁན་ཞེ་པོ་ཅིག་རེད། ད་བང་ཀིམ་ཅན་དྲ། ད་ལྟ་བེང་གོལ་གྱི་རྩོམ་པ་པོ། བྱས་རྩོམ་པ་པོ་གི་ཡང་བསམ་བློ་དེ་ག་རེ་ཡོད་ཟེར་ན། མི་མང་ལ་ད་ལྟ་མི་མང་གི་བསམ་བློ་འཁོར་མ་ཐུབ་ཡས་འདི་འདྲའི་ཨ་ནི་སྣང་བ་བསྐྲུན་ཐུབ་ཡས་ཅིག་དང་ཨ་ནི་རེ་བ་བསྐྲུན་ཡས་འདི་རྩོམ་པ་པོ་གི་ལས་ཀ་བྱེད་དགོས་རེད། ད་ཡང་སུ་བྷཱཤ་ཅན་དྲ་བོ་སི་ད་ལྟ་བི་ནཱ་ཡག་གསུངས་པ་ནང་བཞིན་བྷ་གཏ་སིང་ཅན་དྲ་ཤེ་ཁར་ཨ་ཛཱད་ཁོང་ཚོས་དྲག་པོའི་ལམ་ནས་འཐབ་རྩོད་བྱེད་དགོས། ཁོང་ཚོ་ག་ལ་ཟེར་ན་ཁ་གཏད་བཅག་ན་མ་གཏོགས་ཅིག་གི་ཞི་བ་དང་ཅིག་ལབ་པ་ཡིན་ན་ཉན་གི་མི་འདུག་བསམ་ཡས་ཀྱི་འདི་འདྲའི་སློབ་གསོ་བྱེད་མཁན་ཞིག་ཁོང་ཚོས་ལམ་གཞན་པ་ཅིག་ཁྲིད་བསྡད་ཡོད་རེད། སུ་བྷཱཤ་ཅན་དྲ་བོ་སི་ཅིག་དང་ཨི་ཊ་ལི་དང་འཇར་མ་ནི་ནས་དམག་གི་རོགས་སྐྱོར་ལེན་ག་ཕྱིན་པ་རག་ཡོད་མ་རེད། འཇར་མ་ནི་ནས་ཁ་ཚ་མཐའ་མ་ཇ་པན་ནས་ཉི་ཧོང་ནས་ཨ་ནི་དམག་མི་ཁྲིད་བྱས་འབར་མ་ནས་ཨ་ནི་རྒྱ་གར་བྱང་ཤར་ཁུལ་ནས་ཡར་དམག་མི་སྐོར་ཁྲིད་ཡོང་བྱས་དུས་ཚོད་འདི་འདྲ་ཅིག་སླེབས་ཡོད་རེད། བྱས་ཙང་ཕྱོགས་མང་པོ་ཅིག་ལས་ཀ་བྱེད་སྟངས་སྣ་མང་འདྲ་མང་པོ་ཅིག་ཡོད་རེད། དཔེར་ན་ད་ལྟ་ཌོག་ཊར་ཨམ་བེད་ཀར་ཆ་བཞག་པ་ཡིན་ན། ཁོ་ཡང་ཅིག་ཆབ་སྲིད་ལས་འགུལ་ཅིག་བྱས་ཅིག་ཁྲོམ་ལ་ཞུགས་ཡིན་འདྲ་མ་རེད། ཁོ་རང་ག་རེ་ཟེར་ན། སྤྱིར་བཏང་གི་ཚང་མ་མི་མང་ནང་ལོགས་ལ་ཡ། མི་དང་མིའི་འདུ་ཤེས་ཀྱི་གཅིག་ཕན་གཅིག་གྲོགས་དང་། ཨ་ནི་གཅིག་པ་མི་རིགས་མི་གཅིག་པ་ཡིན་པའི་གི་ཐོབ་ཐང་འདི་གཅིག་པ་དགོས་ཀྱི་ཡོད་རེད། འདི་མེད་པ་བྱས་ནང་ལོགས་ལ་ཡ་ང་རིགས་ཡག་དང་ང་རིགས་མཐོ་བ་དང་དམའ་བ་རེད་འདི་ཟེར་ལབ་ཡས་བྱས་དགོས་ཡ་འདི་རང་བཙན་དགོས་ཟེར་ལབ་ན་འགྲིག་གི་མ་རེད་ཟེར་བྱས་ཡང་ཁོ་རང་སྤྱི་ཚོགས་ནང་ལོགས་ལ་འགྱུར་བ་བཏང་ངེས། དཔེར་ན་མ་ཧཱ་ཏྨ་ཇོ་ཏི་རའོ་ཕུ་ལེ། ཁོང་ཚོའི་འདི་འདྲའི་བསམ་དོན། བྱས་ཙང་ཅིག་རང་བཙན་འཐབ་རྩོད་ལབ་པའི་སྐབས་ལ་སྣང་མེད་མང་པོ་ཅིག་བྱེད་ཀྱི་འདུག་བ། འདི་ཚོ་ཚང་མ་མཉམ་དུ་མཐུན་བྱས་ཨ་ནི་རྒྱལ་ཁབ་རང་བཙན་འཐབ་རྩོད་ཅིག་ཆགས་ཀྱི་ཡོད་རེད་བ། འདི་ཚོའི་གྲས་ཡང་ད་ལྟ་ང་ཚོ་འདི་ཅིག་འཐབ་རྩོད་འགྲོ་བཞིན་པའི་སྐབས་ལ་ཡ་འདི་ཚོའི་ཐོག་ནས་ཡང་ཐད་ཀར་སློབ་གསོ་ལེན་ཡ་ཅིག་འདུག་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་ང་བི་ནཱ་ཡག་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་ཁྱེད་རང་གིས་གསུངས་སོང་། ད་རྒྱ་གར་ལ་ལབ་དུས་ག་ལ་ཨ་ཛ་དི་ལབ་ཡ་དེ་གི་རྒྱུ་མཚན་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་སྔོན་མ་ཁ་ཆེའི་འོག་ནས་ད་ཨ་ཛ་དི་ཅིག་བྱས་ཕྱིན། ད་ཡིན་ནའི་སྤྱི་ལོ་1947་ཕྱི་ཟླ་8་པའི་ཚེས་15་ཉིན་མོ་དེ་ལ་རང་བཙན་ཐོབ་པ་ཅིག་ཡོད་རེད། དེའི་གི་གལ་གནད་འདྲ་གནད་འགག་འདྲ་སྐབས་དེ་དུས་ག་ལ་དེ་སྐབས་དེ་དུས་ག་ལ་ཐོབ་པའི་གི་ཨ་ཛ་དི་ལ་རང་བཙན་ལབ་ཡ་དེ་རྒྱ་གར་ལ་གནད་འགག་ཆེན་པོ་ག་ཚོད་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཉིན་མོ་དེ་ལ་ཡང་དམིགས་བསལ་གྱི་ཡང་དེ་དང་འབྲེལ་ནས་ག་རེ་ག་རེ་བྱུང་ཡོད་མེད་ཅིག་དྲན་གསོ་གནང་ཐུབ་ཡོད་ན། དཔེར་ན་47་རྗེས་ལ་རང་བཙན་རག་ཡ་ཐོབ་ཐང་ཅིག་ཡོད་ར། འདི་སྔོན་ལ་ཅིག་ཡོད་ར། དེ་སྔོན་མ་དཔེར་ན་རྒྱ་གར་ཁ་ཆེའི་འོག་ལ་ཡོད་དུས་ཐོབ་ཐང་ཁ་ཤས་ཅིག་ཡོད་རེད། ཡིན་ནའི་ཐོབ་ཐང་འདི་ཁོ་རང་རྒྱལ་ཁབ་ཟིན་མཁན་ཁོང་ཚོ་གི་ཁེ་བཟང་བཏང་ནས་ཐོབ་ཐང་སྤྲད་རེད་མ་གཏོགས། རྒྱ་གར་མི་མང་ལ་དཀྱུས་མ་ལ་བསམ་བློ་བཏང་ནས་ང་ཚོ་ཐོབ་ཐང་སྤྲད་ཡོད་མ་རེད་དེ། དཔེར་ན་བེང་གོལ་འདྲ་བ་ཡིན་ན་ཁོང་ཚོ་ཐ་མག་ནག་པོ་དེ་ང་ཚོ་བང་འདྲ་བོ་ཅིག་ལབ་པ། ཨིན་ཇི་འདི་ཚོ་གིས་འདི་བཏབ་བྱུང་། པེ་ཤ་ཕ་གི་བཏབ་མཁན་འདི་ཚོ་ལ་དངུལ་ཏོག་ཙམ་རག་གི་ཡོད་རེད་དེ། ཡིན་ནའི་ཁེ་བཟང་མང་སུ་ཡོད་ན་ཨིན་ཇི་ལ་ཡོད། ཨིན་ཇི་ལ་དེ་ཕ་གི་ འཛམ་གླིང་གཞན་དག་ལ་བཙོང་། East India Company ཚོང་གི། ཚོང་གི་ཁོང་ཚོ་ཚོང་དང་ཁོང་ཚོ་དེ་ཁོ་ཕ་གི་མི་གཞན་དག་ལ་བཙོང་དངུལ་རག་པ། དངུལ་འདི་ག་བ་བེད་སྤྱོད་བཏང་རྒྱ་གར་ལུང་པ་སླེབས་ཡས་རྩེད་མོ་བཏང་དགོས་ར། སློབ་སྦྱོང་ནང་ལ་ང་ཚོ་ཐོབ་ཐང་ཞེ་དྲག་རག་གི་མ་རེད། ད་རྒྱ་གར་ཁ་ཤས་དབྱིན་ཇི་ལ་དེ་རྒྱབ་གཉེར་ཡོད་མཁན་ཡང་དཔལ་འབྱོར་གནས་སྟངས་ཁ་ཤས་ཅིག་ཡོད་མཁན་དེ་ཚོ་ལ་ད་དཔེར་ན་ལ་ཧོར་ཡུ་ནི་ཝར་སི་ཊི་ཉི་མ་སྐད་གྲགས་ཆེན་པོ་རེད་དེ། ཕ་གི་ལ་སློབ་སྦྱོང་བྱེད་ཡ་གོ་སྐབས་རག་གི་རེད། གཞན་དག་ལ་གོ་སྐབས་ཁོ་རང་རག་གི་མ་རེད་དེ། ད་47ལ་རང་བཙན་ཅིག་ཐོབ་པའི་རྗེས་ལ་ང་ཚོ་ལ་དམིགས་བསལ་ཅིག་ག་རེ་ཐོབ་ན་མི་ཚང་མ་གཅིག་པ་རེད་དེ། ད་རྒྱ་ཀོན་སི་ཊི་ཊུ་ཤན་རྒྱ་རྩ་ཁྲིམས་འགོ་བཙུགས་དུས་ལའིན་ཁོ་རང་ཡིན་དེ། We the people of India. We the people of India. ང་ཚོ་མི་མང་རེད། ཐོབ་ཐང་ཚང་མ་མི་མང་ལ་སླེབས། ད་མི་མང་ལ་ཐོབ་ཐང་གང་འདྲ་སྤྲད་ཡོད་རེད། ཅིག་འོས་ཤོག་བླུག་ཡ་ཐོབ་ཐང་ཅིག་རེད། ཡང་མིན་ན་ས་གནས་ཁོ་རང་ཁོ་རང་ལ་ཅིག་གནས་སྟངས་སྤར་བའི་གི་དམིགས་བསལ་འདྲ་བོ་ཅིག་སྤྲད་ཡོད་རེད། ང་ཚོ་ཚིག་ཅིག་རི་ཛར་ཝེ་ཤན་བེད་སྤྱོད་བཏང་དགོས་རེད། རྒྱ་གར་རྩ་ཁྲིམས་ནང་ལོགས་ལ་ད་ཨར་ཊི་ཀལ་11ནས་20ཙམ་ཅིག་ང་ཚོ་རོབ་རོབ་ཅིག་གལ་སྲིད་འགྲེལ་བཤད་རྒྱག་ཡིན་ན་མི་ཚང་མ་གཅིག་པ་རེད་ད། དཔེར་ན་ཨར་ཊི་ཀལ་14ནང་ལོགས་ལ་ཨི་ཀུ་ཨེ་ལི་ཊི་རེད་ད། ཡིན་ན་སྙིང་རྗེ་ཁོ་ལ་དཔལ་འབྱོར་གནས་སྟངས་ཡག་པོ་མི་འདུག་ཁོ་ལ་དམིགས་བསལ་བཏང་ཡ་ཐོབ་ཐང་ཡོད་རེད་དེ། ད་ག་ནང་བཞིན་དཔེར་ན་སྔོན་མ་ད་ཁོ་རང་གསུངས་པ་འདྲ་རྒྱ་རིགས་ལ་དབྱེ་བ་མང་པོ་ཅིག་བགོ་བཤའ་རྒྱག་ཡ། འདི་ང་ཚོ་རྒྱ་གར་སྤྱི་ཚོགས་ནང་ལ་ད་ཅིག Hindu Equality Act ལབ་དེ་ཆགས་ཡོད་རེད། འདི་ང་ཚོ་ཨིན་ཇིའི་འོག་ལ་སླེབས་རེད། ཡིན་ནའི་དེའི་རྗེས་ལ་ང་ཚོ་ལོགས་ཀ་བཟོས་ར། རིགས་ཀྱི་རྒྱ་གར་སྤྱི་ཚོགས་ཁོ་རང་རིགས་རིགས་ལ་དབྱེ་བ་ཕྱེ་ཡོད། ཨ་ནི་ཁོ་རང་ད་ལྟ་སྐད་ཆ་བཤད་ཨམ་བེད་ཀར་དེ་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ། ཡིན་ན་ཡང་རྒྱ་གར་རིགས་དེ་ཚོ་དཔལ་འབྱོར་ཡང་ཡག་པོ་ཡོད་མ་རེད། ནང་ལོགས་སླེབས་ཆོག་གི་མ་རེད། ཡིན་ན་ཁོང་ཚོ་ལ་དམིགས་བསལ་ཅིག་བྱས་འདི། ཁོང་ཚོ་ལ་ད་སློབ་སྦྱོང་བྱེད་ཡག་གི་མཐོ་རིམ་སློབ་གྲྭ་གསར་པ་འགོ་བཙུགས་རེད། དམིགས་བསལ་ཁོ་རང་ལོགས་ཀ་བཙུགས་རེད། དཔལ་འབྱོར་སྒང་ལ་དམིགས་བསལ་ཅིག་སྤྲད་རེད། ཁེ་བཟང་མང་པོ་སྤྲད་འདི། ད་འདི་ཨ་ཛ་དི་དངོས་གནས་ཅིག་དང་ We the people of India ང་ཚོ་ལ་ཐོབ་ཐང་རག་འདི། ཐོབ་ཐང་ཚང་མ་འདྲ་ཡིན་མ་རེད། ཡིན་ན་ཡང་རིགས་སྐྱོང་བ་འདི་ལ་དམིགས་བསལ་ཅིག་སྤྲད་དགོས་ཡིན་ན་སྤྲད། ད་དོན་དག་ཅིག་ཡོད་ར། སྔོན་མ་ད་དམིགས་བསལ་ཅིག་ག་རེ་ཡོད་ན་སྔོན་མ་གོ་སྐབས་རྒྱལ་ཁབ་ཟིན་མཁན་ལ་ཁེ་བཟང་བཏང་ནས་ཐོབ་ཐང་སྤྲད་རེད་མ་གཏོགས་མི་མང་ལ་ཐོབ་ཐང་སྤྲད་ཡོད་མ་རེད། 47ལ་ཐོབ་ཐང་རག་དུས་ད་ང་ཚོ་ཁོ་རང་ལ་ཐོབ་མི་མང་ཁོ་རང་ལ་ཅིག་བསམ་བློ་བཏང་ནས་ཐོབ་ཐང་སྤྲད་ར། ཁྲིམས་ག་རེ་བཟོས་ན་མི་མང་ལ་ཅིག་བསམ་བློ་བཏང་ནས་ཐེབས་ན་ We the people of India. ཁྲིམས་ཀྱི་འོག་ལ་ཚང་མ་གཅིག་པ་ཡིན་པ་འདུག་ད་དེ་འདྲའི་ཆོག་ནི་ར་ལ། ཨ་ནི་འདི་ཞིག་ག་འདྲ་ཞུ་དགོས་བསམ་སོང་། ད་ལྟ་ཕྱི་ལོ་1950ལོ་ལ་ཡ་ད་ཌོག་ཊར་བི་ཨར་ཨམ་བེད་ཀར་ཁོ་རང་གིས་ད་རྒྱ་གར་གྱི་ད་རྩ་ཁྲིམས་དེ་འདུག་མ་ཟིན་བྲིས་གནང་ནས་འདུག་གཏན་འབེབས་གནང་བ་ཅིག་འདུག་ཆགས་བསྡད་ཡོད་རེད། དུས་དེ་ནས་ཕྱིན་ནས་ད་ཁྱེད་རང་གིས་གསུང་གི་འདུག་ད་ཚང་མ་ལ་ཡ་ཐོབ་ཐང་མང་པོ་ཅིག་རག་ཡས་དེ་གི་ཐོག་ནས་ད་ཨ་ཛ་དི་ལབ་དུས་ང་རང་ཚོ་རང་བཙན་གྱི་ད་གོ་དོན་དངོས་གནས་དེ་ད་དེ་གི་ཐོག་ནས་རྟོགས་ཐུབ་ཡོད་དུས་སྤྱིར་བཏང་ནས་དེ་ནང་ལོགས་ནས་འགྱུར་བ་ཆེ་ཆེ་འགྲོ་ཅིག་ག་རེ་ལ་ངོས་འཛིན་གནང་གི་ཡོད་ན་ཁྱེད་རང་གིས། ད་འགྱུར་བ་མང་པོ་ཐེབས། ད་47ལ་ང་ཚོ་ཡར་སླེབས་ཡོང་དུས་རྒྱ་སྙིང་རྗེ་ཁེའུ་རྒྱ་ལུང་པ་སྙིང་རྗེ་ཁེའུ་ཅིག་མེད་ཡ། དབྱིན་ཇི་གི་མེ་མདའ་ཁ་ཤས་ཅིག་མགོ་ཐོག་ཅིག་སྤྲད་རེད། དཔལ་འབྱོར་གནས་སྟངས་ནི་ང་ཚོ་ཁེའུ་ཅིག་ཡོད་མ་རེད། འཛམ་གླིང་ཚང་མ་ལ་རེ་བ་བརྒྱབ་བསྡད་ཡོད། ད་རྒྱ་གི་ཁྲིམས་འདི་ཡར་སླེབས་ནས་རྩ་ཁྲིམས་འདི་ཡར་སླེབས་ནས་ག་ལེ་ག་ལེ་དཔེར་ན་འདི་ངས་དམིགས་བསལ་མང་པོ་ཅིག་བཟོས་ལ་ཡོད། ཁོང་ཚོ་སློབ་སྦྱོང་བྱས་ནས་ཡར་སླེབས་ཡོང་དུས་ཨ་ནི་དཔེར་ན་ང་ཚོ་གི་རིན་རེ་ཝོ་ལུ་ཤན་ཅིག་ཨེག་ཛམ་པལ་ཡག་ཤོས་ཅིག་རེད། རྒྱ་གར་གྱི་ཚན་རིག་པ་འདི་ཚོ་གིས་ཕར་སློབ་སྦྱོང་བྱས། རྒྱ་མི་ལ་ཁ་ལག་མ་རག་མེད་ནས་ཁ་ལག་རག་ཡ་བཟོས་རེད། ད་ད་རེས་དུས་ཚོད་ལ་རྒྱ་གར་ལུང་པ་ཁ་ས་དེ་འཛམ་གླིང་པ་ལ་སོ་སོ་ཁ་ལག་གྲོད་ཁོག་རྒྱག་རེད་མེད་མི་གཞན་དག་ལ་གྲོད་ཁོག་རྒྱག་བཅུག་ཡ་གི་ནུས་པ་འདི་ཅིག་བཟོས་རེད། ད་ཨི་སི་རོ་ཨེག་ཛམ་པལ་ཡག་ཤོས་ཅིག་རེད་འདི་ཚོ། འཛམ་གླིང་ནང་གི་དང་པོ་རེད་འདུག་ད་སང་ཉིན་གནངས་ཉིན་ཅིག་ང་ཚོ་མར་སི་འདི་མུན་ལ་སླེབས་རོགས་ཡོད་རེད། ད་འདི་ཚོ་ཚང་མ་ག་ནས་སླེབས། རྒྱ་གར་རྩ་ཁྲིམས་ཀྱི་ཐོབ་ཐང་སྤྲད་ཀྱི་ཡོད་ར། མི་ད་ལྟ་རིགས་རྙིང་པ་རྙིང་པ་ང་ཚོ་རི་ཛར་ཝེ་ཤན་པོ་ལི་སི་ཡོད། དེ་ཁོ་ཚོར་སྙིང་རྗེ་ཅིག་ཐོབ་ཐང་ཅིག་རག་སློབ་སྦྱོང་བྱེད་ཡ་གོ་སྐབས་ཅིག་རག་གཞུང་གི་ལས་ཀ་ནང་ལོགས་ལ་སྙིང་རྗེ་ཐོབ་ཐང་ཅིག་རག་ད་ཁོ་ཚོ་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་ཆགས་བསྡད་འདུག་ག་བ་ཡིན་ན་རྒྱ་ཡག་ཐག་ཆོད་ཆགས་བསྡད་འདུག་དེ་སློབ་སྦྱོང་གཅིག་པུ་ཅིག་མེ་ཌི་ཀལ་ནང་ལོགས་ལ་ད་དཔེར་ན་ང་ཚོ་འདི་ཡན་དུ་སའུ་ཐི་ཨིསི་ཨེ་ཤི་ཡ་ནང་ལ་རྒྱ་ཡག་ཤོས་འདྲ་བོ་ཅིག་རེད་ད། ཅིག་ང་ཚོ་གསར་འགོད་པ་ལོ་ཡོང་དུས་དམིགས་བསལ་གྱི་པ་ཀི་སི་ཐན་དང་ཤྲི་ལང་ཀ་ནེ་པཱལ་དུ་མི་མང་པོ་ཅིག་རྒྱ་ནང་ལ་སླེབས་ཡོང་གི་འདུག་ཁྱེད་ཚོ་ཨ་རི་གི་ཉི་མ་ང་འདི་ཚང་མ་ལ་ཞིག་ཡོད། དེ་འདྲ་ཨལ་ཇ་ཟི་ར་ནིའུ་སི་ཆེ་ནལ་ནང་ལོགས་ལ་ཨལ་ཊེག་ནང་གི་པྲོ་གྲམ་ཅིག་སླེབས་ཡོད་དེ། ད་ཨ་རི་གི་ཚན་རིག་པ་འདི་ཚོ་གིས་ང་ཚོ་ཡིན་ན་མི་གཅིག་གྲོངས་པ་ཡིན་ན་ང་ཚོ་ནང་ལོགས་འདི་གཟུགས་པོ་འདི་ཚོ་བཀོག་གི་ཡོད་བ། ལང་སི་འདི་ཚོ་ཊ་རན་སི་པི་ལན་ཊི་བྱེད་ཀྱི་ཡོད། ད་ཁོང་ཚོ་ཊེག་ནོ་ལོ་ཇི་ཅིག་ག་རེ་ཟེར། ནམ་རྒྱུན་ཡིན་ན་མི་ད་ལྟ་རང་གྲོངས་པ་ཡིན་ན་ད་ལྟ་རང་ཁྱེད་རང་ནང་ལོགས་བླུགས་འདི་ཚོའི་ཉིན་གསུམ་བཞིའི་ནང་ལོགས་བླུགས་ཚར་བ་བྱུང་། ད་ཁོང་ཚོ་ཅིག་སྒམ་འདྲ་བོ་ཅིག་བཟོས་འདུག་ར། ད་འདིའི་ནང་ལོགས་ལ་ག་རེ་རེད་འདུག་ལབ་ན་དེ་ཁྱེད་རང་གིས་ག་རེ་ཡིན་ན་ཞལ་འདེབས་རྒྱག་ཡ་དེ་ཁོ་ཕ་གིར་རང་བཞག་བཞག་ཡོད་ད། ཕ་གིར་བཞག་ལོ་གཅིག་གཉིས་ཕ་གིར་བཞག་ཡ་ཡོད་ས་རེད་འདིའི་ནང་ལོགས་ད་འདི། ད་ཁ་སང་འདི་ཊི་ཝི་ནང་ལོགས་བལྟས་ཡོང་དུས། མི་གྲོངས་མཁན་གྱི་སྟོན་མཁན་འདི་རྒྱ་སར་དར་ཅིག་རེད་འདུག་ལྐོག་ནས་ཕ་གི་མ་ཤིན་ནང་ལོགས་བླུག་མཁན་རྒྱ་སར་དར་ཅིག་རེད་འདུག་ལྐོག་ནས་ཕ་གི་མི་ཕ་ཕྱོགས་བླུག་མཁན་རྒྱ་སར་དར་ཅིག་རེད། ད་རྒྱ་སློབ་སྦྱོང་ཡོད་མཁན་མི་སྐྱེ་གམ་ཅིག་ཐེ་ས་རེད། ད་འདི་ཡིན་པའི་ད་ལྟ་དེ་འཕྲུལ་ཆས་ཅིག་བཞག་ན་ད་ད་ལྟ་མའི་ཀྲོ་སོཕ་ཊི་ར་མེག་དེ་ འཕྲུལ་ཆས་ཡོད་ན་མེད་ན་བསམ་བློ་ཡོད་ན་མེད་ན་རྒྱ་གར་རེད་འདུག་ཆབ་སྲིད་ནང་ལོགས་ཅིག་ད་ད་རེས་རྒྱ་གར་ཅིག་སྐད་ཆ་བཤད་ཡོང་དུས་ཚང་མ་ཉན་གྱི་འདུག་ཉི་མ་ང་ཚོ་Noodle Boy of དེ་དེབ་ཅིག་ཡོད། ང་ཚོ་Noodle Boy of Kalimpong ཅིག་འདི་ནང་ལ་ལའིན་འདི་ནང་ལ་ལའིན་ཅིག་ཡོད་རེད། ད་བོད་པ་དང་ར་ཤི་ཡ་ཅིག་ཁྱེར་ཏེ་Russia consider India as a useless country འདི་ལའིན་ཁོ་རང་ཡོད་རེད། འདི་72s 80s བར་དུ་སྐད་ཆ། ད་ད་རེས་འདི་ཚོ་ད་དཔེར་ན་ཁ་སང་ང་ཚོ་370སྐད་ཆ་མང་པོ་ཅིག་ཉན་ཏེ། འཛམ་གླིང་སུ་གང་ཅིག་ལ་སོས་རྒྱ་གར་གྱི་ནོར་འཁྲུལ་ཆེ་འདུག་ལོ་50་60སྔོན་ལ་ད་ཕལ་ཆེར་འཛམ་གླིང་ཁོ་རང་སྐོམ་པས་རྒྱལ་ས་རེད། ད་ག་བ་ཡིན་ན་ཡར་རྒྱས་དང་དཔལ་འབྱོར་གནས་སྟངས་ཡིན་ན་རེད། ཅིག་ག་བ་ཡིན་ན་ཡག་ཐག་ཆོད་རེད། ད་ཨ་རི་དང་ཡིན་ན་ད་ཕལ་ཆེར་ཨེམ་ཆི་གཉིས་པ་གསུམ་པ་རྒྱ་གར་ཡིན་གྱི་རེད་འདི། And as an Indian ང་རྒྱ་གར་ཡིན་པས། I feel very honored གི་I am born in this country. ག་ཡིན་ན་དཀའ་ལས་ཤུགས་གཅིག་བརྒྱབ་ནས་ཡར་སླེབས་རྒྱུ་ར། 1947ནས་1992སྔོན་ལ་ང་ཚོ་འཛམ་གླིང་ཚང་མ་ཇི་ལྟར་ཡར་ཆུ་གོ་མ། 92རྗེས་ལ་མན་མོ་ཧན་སིང་གིས་ད་མར་ཀེཊ་ཨོ་པན་བྱས། ད་འདི་ལ་ག་ལེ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 ་ཡར་སླེབས། ཨ་ནི་དེ་ཨོ་པན་བྱས་ཏེ་ང་ཚོ་གཅིག་པུ་གཅིག་ཕན་ཐོགས་ཡོད་མ་རེད། འཛམ་གླིང་ཚང་མ་ལ་ཕན་ཐོགས་ཡོད། ཨ་ནི་ང་ཚོ་རྐང་པ་སྒང་ལ་ལངས་རྒྱུ་དེ་ང་ཚོ་གཅིག་པུ་གཅིག་སྒང་ལ་ལངས་རྒྱུ་རེད་མ་གཏོགས་མི་གཞན་ནས་སློང་གི་ཡོད་མ་རེད། Example best ང་ག་བ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ག་བ་བསྟན་གྱི་ཡོད་དཔེར་ན་པ་ཀི་སི་ཐན་དང་རྒྱ་གར་ཀམ་པེར་བྱེད་ད། ཉི་མ་གཅིག་ལ་ང་ཚོ་ལོ་རྒྱུས་སི་ཊར་ཊི་བྱས་རེད། ང་ཚོ་ག་བ་སླེབས་ས་རེད། ཁོང་ཚོ་ག་བ་སླེབས་ས་རེད། ད་རང་གི་ཨེག་ཛམ་པལ་ད་རང་རེད། ང་དང་པོ་འདི་འདྲ་ཅིག་ལབ་ན་བསམ་སོང་། ད་ཁྱོན་བསྡོམས་ད་སྤྱིར་བཏང་རྒྱ་གར་རང་བཙན་ཐོབ་སྟངས་ཀྱི་ད་ཅིག་མཐའ་མ་མཇུག་ད་ག་ཅེ་རྒྱ་གར་རང་བཙན་ཐོབ་རེད་ཟེར་ཅིག་ང་ཚོས་རྒྱལ་དར་སྒྲེང་མཁན་བྱོས་རོགས། འདིའི་བར་ལ་ཡ་འགྱུར་ལྡོག་འགྲོ་སྟངས་བྱུང་ར་འདི་གནད་འགག་མགོ་ཚོས་ལ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ག་ན་འདི་སྐབས་ལ་ཡ་རྒྱ་གར་ནང་ལོགས་ལ་ཡ་རང་བཙན་འཐབ་རྩོད་ཀྱི་ལས་རིམ་ཅིག་འགྲོ་བསྡད་ཡོད་རེད། ལྷག་པར་དུ་ད་རྒྱ་གར་རང་བཙན་ཐོབ་པའི་གི་དུས་ཚོད་འདི་འདྲའི་ཅིག་ལ་དམག་ཆེན་གཉིས་པ་རྒྱ་གར་ནང་འགྲོ་བསྡད་ཡོད་རེད། དམག་ཆེན་གཉིས་པ་སྐབས་ལ་ད་དུང་གྷན་དྷི་ཇི་གིས་ཨ་ནི་དབྱིན་ཇི་ད་དམག་ཆེན་གཉིས་པའི་ནང་ལོགས་ལ་ཡ་དམག་འཛིང་མཁན་ཡོད་ན་མེད་ན་ཅིག་ཡིན་པ་སོང་ཙང་། འདི་ལ་ཡ་གོ་སྐབས་དམ་འཛིན་བྱས་ནས་ད་དབྱིན་ཇི་སྐྱོ་བོ་བཟོ་དགོས་རེད་ཟེར་གསུངས་ཡོད་མ་རེད། གྷན་དྷི་ཇི་གིས་དབྱིན་ཇི་གི་དམག་མི་མཉམ་དུ་རྒྱ་གར་དམག་མི་ཡང་བཏང་བྱས་འཐབ་རྩོད་བྱས། འདི་གཞུག་ལ་ཨ་ནི་ང་ཚོ་རང་བཙན་ཐོབ་ཚུལ་བྱེད་ཐུབ་ཀྱི་རེད་ཟེར་བྱས་དུས་ཚོད་འདི་འདྲས་ཅིག་སླེབས་ཡོད་རེད། ཡིན་ནའི་ད་དུས་བར་ལ་ཡང་དུས་ཚོད་ཅིག་ག་རེ་བྱས་པ་རེད་ཟེར་ན། ད་Quit India Movement ལབ་དེ། 1942། འདི་དུས་ད་རྒྱ་གར་རང་བཙན་འཐབ་རྩོད་ནང་ལོགས་ནས་མི་མང་གི་ནུས་པ་དེ་ཤུགས་ཆེ་ཤོས་འདི་དུས་སླེབས་བསྡད་ཡོད་རེད། གཅིག་ནི་འདི་སྔོན་ལ་ཡ་civil disobedience ལ་ད་ག་མི་མང་གི་ཁྲིམས་ལ་ཡ་བརྩི་སྲུང་མེད་པ། ཨ་ནི་སོ་སོའི་ཐོབ་ཐང་རྩོད་ཡ་ལ་ཡ་ད་ལས་རིམ་སྣ་མང་མང་པོ་ནང་མཉམ་ཞུགས་བྱེད་ཡ། བྱས་ཙང་Quit India Movement་42ནང་ལ་གཅིག་ད་རང་བཙན་འཐབ་རྩོད་ཀྱི་ནུས་པ་ཤུགས་ཆེན་པོ་ཞེ་པོ་བཏོན་ཡོད་ནའི། ད་དུང་ཡིན་ནའི་རྒྱ་གར་མང་པོ་ཅིག་གི་སེམས་པའི་ནང་ལ་ཅིག་རང་བཙན་མགྱོགས་པོ་ཅིག་ཐོབ་ས་རེད་བསམ་ཡས་ཀྱི་བསམ་བློ་དེ་འདི་སྐབས་ལ་ད་དུང་ཡོད་མ་རེད། 42ནས་ད་42ནས་45བར་དུ་དམག་ཆེན་གཉིས་པ་ཚར་རེད། 47ལ་རང་བཙན་ཐོབ་རེད། ག་ཅི་ལོ་5ནང་ལོགས་རང་བཙན་ཐོབ་ཀྱི་ཡོད་རེད། ཡིན་པ་ཡིན་ན་ད་དུང་མི་མང་ནང་ལོགས་ལ་མཉམ་ཞུགས་བྱས་མི་སྟོང་ཕྲག་མང་པོ་བཙོན་ལ་ཚུད་ཀྱི་ཡོད་རེད། ཅིག་སློབ་ཕྲུག་མཐོ་རིམ་སློབ་གྲྭའི་དགེ་རྒན། ཅིག་དབྱིན་ཇི་གི་ཁྲིམས་ལ་མ་བརྩི་བ་བྱས་བྱས་ཨ་ནི་རང་བཙན་འཐབ་རྩོད་ལ་མཉམ་ཞུགས་མང་པོ་ཞིག་འདི་འདྲའི་བྱུང་ཡོད་རེད། འདི་ནང་ལོགས་ལ་ཧིན་དུ་ཡོད་རེད། མུས་ལིམ་ཡོད་རེད། ད་རིགས་སྐྱོ་བ་ལབ་མཁན་འདི་ཚོའི་འཐབ་རྩོད་ནང་ལོགས་ལ་མཉམ་ཞུགས་བྱས་བྱས་བསྡད་ཡོད་རེད། བྱས་ཙང་མཉམ་དུ་འདི་ཅིག་ཞུ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ག་རེ་བསམ་ལ་ཡ་ཅིག་ད་རང་བཙན་དགོས་ལབ་དུས་ཅིག་གིས་ད་ཅིག་ཡ་ང་སྙིང་རྗེ་ཟེར་ནས་ཅིག་སྤྲད་ཀྱི་རེད་ལབ་བྱས་འགོ་ར། སྤྲད་ཡ་ཟེར་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ད་ལྟ་བར་དུ་རྒྱལ་ཁབ་སུ་འདྲ་ནང་བྱུང་མྱོང་མ་རེད། དབྱིན་ཇི་གིས་རྒྱ་གར་རང་བཙན་སྤྲད་མ་རེད་ད། རྒྱ་གར་གྱིས་རང་བཙན་ཐོབ་པ་རེད། བྱས་ཙང་ཁ་ཅིག་དབྱིན་ཇི་རྒྱ་གར་བཞག་རྗེས་ཕར་ཡིན་མིན་གྱི་མ་ལོག་རང་ལོག་ཐུབ་པའི་གི་དུས་ཚོད་འདི་འདྲ་ཅིག་རེད། བྱས་ཙང་རང་བཙན་ཐོབ་པ་རེད་ཟེར་དུས་རྒྱ་གར་མི་མང་རང་གིས་ཞེ་པོ་ཅིག་གི་དཀའ་ལས་བརྒྱབ་ནས་ཨ་ནི་མི་སྟོང་ཕྲག་མང་པོ་སྲོག་ཕྱིན་བྱས་ཨ་འདུག་སེ་རང་བཙན་ཐོབ་པ་རེད། ང་གཅིག་སྣོན་པ་ཅིག་རྒྱབ་བྱུང་། རང་བཙན་ཐོབ་པའི་སྐབས་ལ་ནེ་རུ་གིས་སྐད་ཆ་བཤད་དེ། When the world is asleep, India will rise to freedom, light and freedom. ཡིན་ན་ཡང་ད་གཅིག་དམིགས་བསལ་གྱི་ང་ཅི་འདྲ་བོད་པའི་སྤྱི་ཚོགས་ནང་ལ་with respect to Tibetan society གཅིག་ང་ཚོ་གྲོགས་པོ་གྲོགས་མོ་ཆུང་ངུ་འདི་སྐད་ཆ་གཅིག་བཤད་ཡོང་དུས། ད་རྒྱ་གར་ལུང་པ་གི་ད་ཕ་གི་པ་ཀི་སི་ཐན་ཉེས་རྩ་ཡོང་གི་རེད། ཕ་གི་རྒྱ་མི་གི་ཉེས་རྩ་ཡོང་གི་རེད། རྒྱ་གར་ཚོ་དམག་འཛིང་གི་མི་འདུག་གཅིག་མི་འདུག་རྒྱ་གར་ལུང་པ་གི་འཆར་གཞི་ཁོ་རང་དམག་འཛིང་ཡ་ཁོ་མ་རེད། ང་ཚོ་ཀོན་སི་ཊི་ཊུ་ཤན་ཁོ་རང་དང་peace and non-violence རེད། རྒྱ་གར་རང་བཙན་ཐོབ་པ་དང་non-alignment movement འགོ་བཙུགས་འདི། ཡིན་ན་ཡང་ཀོན་སེབ་ཊི་ག་རེ་རྒྱ་གར་གྱི་དམག་འཛིང་གི་མི་འདུག་ད་རྒྱ་གར་ཞི་གི་ཡོད་རེད། དེ་སྐད་ཆ་ནི་སྐད་ཆ་བསམ་བློ་ལ་མ་འཁེལ་བ་བྱེད་ལ། We are a peace loving nation. ནེ་རུ་ད་དོན་དེ་ངས་སྐད་ཆ་གཅིག་དོན་དེ་ཐེ་བ་གཅིག་ལ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་ལ་ཡི་ད་དེ་ནེ་རུ་གི་དཀའ་ངལ་བཟོ་རྒྱུ་རེད་ཅིག་ཅིག་མང་པོ་སྤྱི་བཏང་ཇེ་ནེ་རལ་པབ་ལིག་སྐད་ཆ་ཤོད། རྒྱ་གར་རང་བཙན་ཐོབ་པའི་སྐབས་ལ་སྙིང་རྗེ་རྒྱ་གར་ནང་ལ་མཁས་པོ་ཅིག་མེད་ཨ། ཁེ་བོ་ཅིག་ལག་ཆ་ནི་ཡོད་མ་རེད། ནེ་རུ་གྷན་དྷི། They were individuals of peace and non-violence ར། ད་ནེ་རུ་རྗེས་ལ་ད་ལྟ་སར་དར་པ་ཊེལ་གྱིས་ལབ་ད་བོད་ཟིན་གྱི་འདུག་རྒྱ་མི་སླེབས་ཡོང་གི་འདུག་ཅིག་ཆེ། ད་ནེ་རུ་ལ་ག་འདྲས་ཁྱེད་ཀོན་ཝིན་སི་བྱས་ད་དམག་འཛིང་ག་འགྲོ་བ། ཁོ་བསམ་བློ་ཁོ་རང་བཏང་སྟངས་ཁོ་རང་ལོགས་ཀ་ར། ད་དཔེར་ན་རྒྱལ་བ་རིན་པོ་ཆེ་ཡིན་ན་རེད། གྷན་དྷི་ཡིན་ན་རེད། ནེ་རུ་ཡིན་ན་རེད། ཁོང་ཚོ་ལེ་ཝལ་ཁོ་རང་ཧའི་ལེ་ཝལ་རེད། ཁོང་ཚོ་ལ་དམག་འཛིང་ག་རེད། དང་པོ་སུ་ལ་ག་འགྲོ་བ་དང་པོ་སྐད་ཆ་ད་རང་རེད་ད། སེམས་དེ་ཚོ་གཅིག་བོད་པའི་སྤྱི་ཚོགས་ནང་གཅིག་ཨིན་ཇེ་ནེ་རལ་གཅིག་ཀོན་ཕིའུ་ཞན་གཅིག་འདུག་རྒྱ་ལུང་པ་རྒྱ་མི་ལ་ཞེད་ཀྱི་འདུག་ཡང་མིན་ན་གཅིག་ནེ་རུ་གི་པྲོབ་ལེམ་རེད། ཡང་ཁ་སང་370་དེ་རྙོག་དྲ་བྱུང་བའི་ཡང་དེ་བི་ཇེ་པི་མང་པོ་ལབ་ས་ཚང་མ་རྙོག་དྲ་བཟོ་མཁན་ནེ་རུ་རེད། ནེ་རུ་སྙིང་རྗེ་ག་རེ་བྱས་སྙིང་རྗེ། ཁོ་ was a peace of man, peace, the non-violence ར། 1947་གི་ང་ཚོ་པར་དེ་རྒྱ་གར་དང་པ་ཀི་སི་ཐན་ས་རྙོག་དྲ་ག་ཚོད་བྱུང་རེད། ད་ལྟ་ཁྱེད་རང་ཚོ་གྲོང་གསེབ་དུ་ནུར་པུར་དང་དེ་ཚོ་དེ་གྲོང་གསེབ་དུ་ལ་འགྲོ་ད་མི་རྒན་གོག་དེ་ཚོ་ལ་སྐད་ཆ་དྲིས་ད་ཁོང་ཚོ་ཚང་མ་ད་རང་ལ་ཡོད་དེ། ཨོ་ཕ་གིའི་རོགས་མི་10་ཅན་རེད། ཞོགས་ཀས་ང་ཁྱེད་འདི་ཞིང་ཁ་ལ་འགྲོ་དུས་མི་50་60་བསད་འདུག་རྡ་རམ་ས་ལ་གཡས་གཡོན་དུ་རྙོག་དྲ་མང་པོ་ཅིག་བྱུང་བས་ཕ་གིའི་པན་ཇབ་ད་ད་ལྟ་ཐར་འགོ་སྐད་ཆ་རེད་འདི། ད་ནེ་རུ་དེ་ཚོ་སྐད་ཆ་གོ་ཡོང་དུས་ད་ག་འདྲས་མ་དང་པོ་སོ་སོ་ནང་ནང་ལྟ་འོ་རེད། མི་གཞན་དག་བཏང་འོ་རེད། སོ་གཅིག་ད་མིས་ཀོན་སེབ་དང་འདི་ཨན་ནེ་སེ་སི་རི་ལི་ཀི་རི་ཊི་སི་ཛམ་ཅིག་ད་འདི་ཕལ་ཆེར་མ་བྱས་ན་ཡག་གི་འདུག་ངས་བསམ་འདུག་ད་ད་རྒྱ་གར་གྱི་རྩ་ཁྲིམས་དེ་ད་རྒྱ་གར་འདི་ད་ག་རེ་རྩ་ཁྲིམས་ཀྱི་ཐོག་ནས་ང་ཚོ་རི་པབ་ལིག་ལབ་རེད་བ་ལ། དེ་ན་ད་ནང་བཞིན་རེ་པི་རི་ཛེན་ཊེ་ཊིབ་ཌི་མོ་ཀི་ར་སི་བྱས་བྱས་ནས་འདུག་རེད་ལབ་ཀྱི་ཡོད་རེད་བ། དེ་གི་ད་གོ་དོན་འདྲ་བོ་ཅིག་མ་རྡོག་རྡོག་འདྲ་བོ་ཅིག་ཞུས་ན་ག་འདྲ་འདྲ་བོ་གོ་དགོས་རེད། ད་རྒྱ་གར་རྩ་ཁྲིམས་ད་སེ་ཀུ་ལར་ད་ངས་བས་ཁྲིམས་གཞི་བཟུང་གཏིང་པོ་མ་འགྲོ་བ་བྱས་ད་སྤྱིར་བཏང་ནས་སྐད་ཆ་བྱས་པ་ཡིན་ན་དང་པོ་ངས་ལ་རྒྱ་གར་ནང་ལོགས་ཀྱི་འགོ་བཙུགས་དུས་ནང་ལོགས་ང་ཚོ་པི་རི་ཨེམ་བལ་ལབ་ཀྱི་ཡོད་ར། པི་རི་ཨེམ་བལ་ལ་དམིགས་ཡུལ་ཁ་ཤས་ཅིག་བྲིས་ཡོད་འདི། དེ་ནང་ལོགས་གལ་ཆེ་ཤོས་ཅིག་རི་པབ་ལིག་རེད། རི་པབ་ལིག་ལབ་ན་མི་རྒྱ་གར་ས་གནས་ཚང་མ་ལ་སྐད་ཆ་བཤད་ཡ་ཐོབ་ཐང་ཡོད་པ་ཅིག་ད་ཐོབ་ཐང་ག་འདྲ་བཤད་ཡ་ཡོད་རེད་ཟེར་ལབ་ན། ད་འོས་ཤོག་སྒང་ལ་བླུག་ཡ་ཅིག་ཡོད་རེད། སོ་སོ་ས་གནས་ཁོ་རང་གི་ཁྲིམས་གཞུང་ཟིན་ཚར་བའི་རྗེས་ལ་ང་ཚོ་རྒྱ་གར་གྱི་དེ་ཁྲིམས་བཟོ་ཡ་གི་ཐོབ་ཐང་སྣ་ཁ་གསུམ་ལ་བགོ་བཤའ་རྒྱག་ཡ་རེད། གཅིག་ཡུ་ནི་ཡན་ལིསྟ་རེད། གཅིག་ཀོན་ཀུ་རེནཊ་ལིསྟ་རེད། གཅིག་སི་ཊེཊ་ལིསྟ་རེད། ད་འདི་ནང་ལ་དོན་ཚན་བཤད་བཞག་ཡོད། ཁ་ཤས་རྒྱ་གར་གཞུང་ཁོ་རང་ལྡི་ལི་གཞུང་གིས་ཕ་གི་ས་གནས་ཁོ་རང་ལ་ཇུས་གཏོགས་བྱེད་ཡ་གི་ཐོབ་ཐང་ཡོད་མ། དཔེར་ན་ཡག་ཤོས་ཨེག་ཛམ་པལ་གཅིག་རེད། རྒྱ་ཧི་མ་ཅལ་ནང་ལོགས་ལ་ཕྱི་ལོགས་ནས་མི་ས་ཆ་ཉོ་ཡ་ཐོབ་ཐང་ཡོད་མ་རེད། Himachal Pradesh Rent Revenue Act ད་དེ་ཚོ་འདྲ་བོ་སྐད་ཆ་ཁ་ཤས་ཅིག་འདུག་ཁྲིམས་བཟོ་ཡ་ཐོབ་ཐང་ཁོ་རང་འདི་ས་གནས་ཁོ་རང་ལ་ཐོབ་ཐང་སྤྲད་ཡོད། ཁ་ཤས་རྒྱ་ཡིན་རྒྱུ་ཁྲིམས་འདི་རྒྱ་ལྡི་ལི་གཞུང་གི་ཡིན། ཡིན་ནའི་རྒྱ་གཞུང་གི་དེ་ཇུས་གཏོགས་བྱེད་ཡ་ས་གནས་ཁོ་རང་ཇུས་གཏོགས་བྱེད་ཡ། དཔེར་ན་ང་ཚོ་པུ་ལིས་དང་དམག་མི་འདི་ཚོ་བྱས་ཡིན་མིན་ན་ཊེ་ལི་ཀོ་མུ་ནི་ཀེ་ཤན་འདི་ཚོ་སྒང་ལ་ཡིན་ན། དཔེར་ན་ཊེ་ལི་ཀོ་མུ་ནི་ཀེ་ཤན་མང་ཆེ་རྒྱ་སེན་ཊྲལ་གོ་ཝར་མེན་ཊི་ཀོན་ཊྲོལ་བྱེད། ཡིན་ནའི་ནང་ཁུལ་ཡང་རྙོག་དྲ་འདྲ་བོ་ཅིག་བྱུང་བ་ཡིན་ན་བཀག་ཡ་ཐོབ་ཐང་ས་གནས་ཁོ་རང་གི་ཡོད་རེད་དེ། ཨེ་ནས་འདྲ་བོ་སྐད་ཆ་མང་པོ་ཅིག་ཡོད། ཀོན་ཀུ་རེནཊ་ལིསྟ། སེ་ཀུ་ལ་རི་ཛམ། ད་ཆོས་བྱེད་ཡ་ཚང་མ་ཐོབ་ཐང་ཡོད་རེད། འོས་ཤོག་བླུག་ཡ་ཐོབ་ཐང་ཡོད་རེད། སློབ་སྦྱོང་བྱེད་ཡ་ཚང་མ་ཐོབ་ཐང་། དེང་སང་ཡག་ཤོས་རྒྱ་གཞུང་ནང་ལ་ཁྱེད་ལོ་14་ཏག education free, right to education ཁོ་རང་ལོགས་སུ་ཡོད་རེད། Right to education འདི right to life article21ནང་ལ་བླུགས་ཚར་རེད། ད་ང་དཔལ་འབྱོར་གནས་སྟངས་ཡག་པོ་མེད། ང་དེབ་ཉོ་ཐུབ་མེད། ང་སྒྲིག་ཆས་ཉོ་ཐུབ་མེད་ལབ་ཡ་ཁོ་རང་ཚང་མ་རྒྱ་གཞུང་གིས་ཧྥི་རི་སྤྲད། མ་ཟད་ཁ་ལག་ཉིན་གུང་ཞལ་ལག་ཧྥི་རི་སྤྲད་ཡོད་རེད། སྨན་དང་ན་ཚ་བྱུང་ཡ་ཚང་མ་ཧྥི་རི་རེད། ད་འདི་ཚོ་དམིགས་བསལ་གྱི་རྒྱ་ད་པི་རི་ཨེམ་བལ་གྱི་ཅིག་སྐད་ཆ་བཤད་ཡོང་དུས་རྒྱ་ཨར་ཊི་ཀལ་21ནང་ལ་ད་འདི་ནང་ཚང་མ་ཚུད་འགྲོ་གི་ད། ད་སྐད་ཆ་དཔེ་རིང་པོ་ཆགས་ཡོད་དེ་འདི་ནང་ལ། སྐད་ཆ་དང་ཆོས་བྱེད་ཡ། འོས་ཤོག་བླུག་ཡ། སློབ་སྦྱོང་བྱེད་ཡ་གི་ཐོབ་ཐང་། སོ་སོ right to health འདི་བྱེད་ཡ། ཨེན་ཝའི་རོན་མེན་ཊི་དེང་སང་རྒྱ་ནང་ལ་ཨང་ཀི་དང་ཤོས་འདྲ་བོ་སླེབས་ཡོང་གི་འདུག་ཁོར་ཡུག་གཙང་མ་ནང་ལོགས་བསྡད་ཡ་གི་ཐོབ་ཐང་འདི་ཨར་ཊི་ཀལ་21ནང་ལ་བླུགས་ས། དེ་རྒྱ་ནང་ལོགས་ལ་National Green Tribunal ཡོད་རེད་དེ། ཁོར་ཡུག་གི་དཀའ་ངལ་འདྲ་བོ་བྱས་ལམ་སང་ཁྲིམས་ཐུག་རེད་དེ། ཤིང་སྡོང་བཅད་མ་བཅུག་ཡ་གི་ཚང་མ་ཐོབ་ཐང་དེ་འདི་ལ་ཡ། འཛམ་གླིང་སྤུ་ལ་ཤིང་སྡོང་བཅད་མ་བཅུག་ཡ་གི་ཐོབ་ཐང་ཕལ་ཆེར་བཀག་ཡ་དེ་ཁྲིམས་དེ་ཕལ་ཆེར་རྒྱ་ནང་ལ་མེད། ལུང་པ་གཞན་དག་ཕལ་ཆེར་མེད་ལ་ཡོད། རྡ་རམ་ས་ལ་ཅིག་ཁང་པ་ཅིག་རྒྱག་པ་ཡིན་ན་ཤིང་སྡོང་ཅིག་དེང་སང་ཤིང་སྡོང་ཅིག་ཡ་ཐོབ་ཐང་ཁོ་རང་སྤྲད་མི་འདུག་ཁང་པ་ཡང་མིན་ན་ཁང་པ་མ་བརྒྱབ། ཡང་མིན་ན་ཤིང་སྡོང་ད་ལག་པ་ཁོ་རང་ཆག་ཡ་ཁོ་རང་མི་འདུག་ད་ཁོར་ཡུག་འགྲོ་བ་ཡིན་ན་ཅིག་ཡག་ཐག་ཆོད་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་ས་འདུག་ཨ་ནི་གྲཱས་ད་མི་དཀྱུས་མ་ལ་འགྲོ་ན་ང་ཚོ་ཀོན་སུ་མར་ཨེཀ་ཊི་དང་མང་ཐག་ཆོད་ཡོད་རེད། དེ་ཚང་མ་རྒྱ་གཞུང་རྩ་ཁྲིམས་ཁོ་རང་གི་ཐོབ་ཐང་སྤྲད་ཀྱི་ཡོད་རེད། ཅིག་right to audi alteram partem ཡོད། མི་ཁྲིམས་ནང་ལོགས་ཚང་མ་བཤད་ཀྱི་ཐོབ་ཐང་ཡོད་རེད། ཅིག་མ་ཉན་བར་དུ་མི་གཞན་དག་ལ་ཁྱེད་རང་ཚོ་དེ་སྐྱོན་འཛུགས་བྱེད་བཅུག་མ་རེད། དམིགས་བསལ་ད་ང་ཚོ་བོད་པ་ཡིན་ན་ད་རྒྱ་ནང་ལོགས་ལ་ཕྱི་རྒྱལ་མི་ཚོ་ཕོ་རི་ནར་ཡིན་ནའི་ཕོ་རི་ནར་མི་ཡིན་པའི་ཆ་ནས་ཐོབ་ཐང་མང་པོ་ཅིག་ཡོད་རེད། ད་འདི་རྒྱ་མི་སེར་ཡིན་པ་མ་ཡིན་པ་དབྱེ་བ་མེད་བྱས་ཐོབ་ཐང་མང་པོ་ཅིག་དཔེར་ན་right to education ཅིག་ཡོད་རེད། ད་freedom of speech ད་འོས་ཤོག་བླུག་ཡ་ད་གཅིག་པུ་ཡོད་མ་ཡིན་ན་གཞན་དག་མང་པོ་ཅིག་ཐོབ་ཐང་མང་པོ་ཅིག་འདུག་སྤྱིར་བཏང་ རྒྱ་གར་ང་ཚོ་ད་ཅིག་རྩ་ཁྲིམས་ཀྱི་དགོངས་དོན་ནང་ནས་མར་བརྩིས་པ་ཡིན་ན། ང་ཚོ་བོད་པ་སྤྱི་བཏང་ཕྱིའི་མི་འདི་འདྲ་ཅིག་ཁྲིམས་ཐོག་ནས་འདི་འདྲ་བརྩི་དགོས། ད་ང་ཚོ་ང་རང་ཚོ་ད་ང་ཚོ་སྐྱབས་བཅོལ་སྐྱབས་བཅོལ་ལབ་ཀྱི་ཡོད་རེད་མ་གཏོགས་ཁྲིམས་ཐོག་ནས་ང་ཚོ་རེ་ཕིའུ་ཇི་ལབ་དེ་མ་རེད། ག་འདྲ་རྒྱ་གར་རྒྱལ་སྤྱིའི་ནང་གི་ཨ་ནི་སྐྱབས་བཅོལ་ཁྲིམས་འདི་ནང་ལ་ཡ་མཚན་རྟགས་བཀོད་མཁན་དྲན་གྱི་མ་རེད། ཨ་ནི་བྱས་ཙང་རྒྱལ་སྤྱིའི་ནང་གི་བཙན་བྱོལ་གྱི་ཁྲིམས་འདི་རྒྱ་གར་ནང་ལག་བསྟར་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ཡག་པོ་བལྟས་པ་ཡིན་ན་རྒྱ་གར་འཛམ་གླིང་རྒྱལ་ཁབ་ནང་ནས་སྐྱབས་བཅོལ་བ་མྱོང་མཁན་ཡང་ཤུགས་ཆེ་གྲས་གཅིག་རེད། སྐྱབས་བཅོལ་བ་བོད་པ་གཙོས་ནས་ད་སི་རི་ལང་ཀ་ཏ་མིལ་ཡོད་རེད། འབར་མ་གི་ཡོད་རེད། ནེ་པ་ལི་སྐྱབས་བཅོལ་ཡོད་རེད། སུ་དཱན། ཨབ་གྷ་ནི་སི་ཐན། རྒྱལ་ཁབ་མང་པོ་ཅིག་གི་སྐྱབས་བཅོལ་ཡ་འདུག་ཟེར་ནས་རྒྱ་གར་ལ་བསྡད་བསྡད་ཡོད་རེད། བསྡད་ཡ་འདི་ད་ཁྲིམས་ཀྱི་དགོངས་དོན་ནང་ནས་དོན་ཚན་འགའ་ཤས་ཅིག་ཟུར་འདོན་བྱས་བྱས། ཨ་ནི་Foreigners Act ལབ་ཅིག་ཡོད་རེད་བ། ཕྱི་རྒྱལ་མི་རྒྱ་གར་ནས་བསྡད་ཆོག་ཡ་གི་འདི་ལོ་གཅིག་རེ་བསྡད་བྱས། ཨ་ནི་འདི་ག་ལ་ཡིག་ཆ་བཟོ་ཡ་ཡོད་ད། ད་ནི་ང་ཚོ་RC སྤྲད་ཀྱི་ཡོད་རེད་བ། RC འདི་བོད་པ་གཅིག་པོ་མ་རེད། རྒྱ་གར་ནང་ལོགས་ལ་ཡ་ཨ་ནི་ཕྱི་རྒྱལ་བ་ཨ་ནི་ད་འགྲོ་ས་མེད་པ། སོ་སོ་ཕ་ཡུལ་ལོག་མ་ཐུབ་པ། ལོག་པ་ཡིན་ན་ཉེན་ཁ་ཡོང་གི་ཡོད་པ། འདི་འདྲའི་མི་མང་པོ་ཅིག་རྒྱ་གར་ནང་ལ་སྐྱབས་བཅོལ་བྱས་ནས་བསྡད་བསྡད་ཡོད་རེད། ཨ་ནི་བསྡད་པ་མ་ཚད་ཡང་ཁོང་ཚོ་དྲན། ཡང་ཕྱིའི་རྒྱལ་ཁབ་འགའ་ཤས་ཅིག་ལ་ཡང་གཏམ་བཤད་བྱེད་གར་འགྲོ་ཡ་སྐོར་སྐྱོད་བྱེད་འགྲོ་གི་ཡོད་ན་ཡང་ཁོང་ཚོ་ལ་IC ལབ་ནས་ང་ཚོས་ཅིག་སྤྲད་ཀྱི་འདུག་འདི་ནང་བཞིན་ཡང་རྒྱལ་ཁབ་གཞན་མང་པོ་ཞིག་ལ་ཡང་འདུག་སེ་ཅིག་སྤྲད་བསྡད་ཡོད་རེད། ད་འདི་ད་ལྟ་བི་ནཱ་ཡག་གསུངས་པ་ནང་བཞིན་རྒྱ་གར་ནང་ལོགས་ལ་ཡང་སྤྱིར་བཏང་ང་ཚོ་ལ་ཡང་མི་སེར་གྱི་ཐོབ་ཐང་གང་མེད་པ་ཡིན་ནའི་ཡང་Right to Life ལབ་ནས་གཞི་རྩའི་མི་གཅིག་གི་ཐོབ་ཐང་ཅིག་གི་ཐོག་ནས་ཨ་ནི་ཁུངས་མང་པོ་ཅིག་ང་ཚོ་ལ་ཡང་སྤྲད་ཡོད་རེད། ད་ཡིན་ནའི་བོད་པ་ལ་ཡང་ད་དམིགས་བསལ་གྱི་རྒྱ་གར་གཞུང་གིས་ད་གཞིས་ཆགས་ཧ་ལམ་ད་40་མང་ཙམ་ཅིག་འདི་འདྲ་ཅིག་སྤྲད་བསྡད་ཡོད་རེད། སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་དང་ཨ་ནི་མཐུན་རྐྱེན་ཤུགས་ཆེ་ཤོས་རྒྱ་གར་སྦྱར་ཡོད་རེད། འདི་ནང་བཞིན་ད་ཅིག་བོད་པའི་སྐྱབས་བཅོལ་ལ་འདི་ནང་བཞིན་མཐུན་རྐྱེན་ཅིག་སུ་གང་གིས་བྱས་ཡོད་མ་རེད། ད་ནི་བོད་བྱས་ཙང་ང་ཚོ་ག་དུས་ན་རྒྱ་གར་ལ་ཡ་བཀའ་དྲིན་བསམ་ཡས་ཅིག་དང་ཨ་ནི་རྒྱ་གར་ལ་ཡ་རང་བཙན་ཐོབ་ནི་ང་ཚོ་ལ་ཞེ་པོ་ཅིག་གི་ཕན་ཐོགས་ཤག་བསམ་ཡས་འདི་རང་བཞིན་གྱི་བསམ་བློ་འཁོར་གྱི་འདུག་བ། ང་ཚོ་འདྲ་བོ་ང་འདྲ་བོ་བྱས་ན་རྒྱ་གར་སྐྱེས་རྒྱ་གར་འཚར་ལོངས་བྱས་པ་རེད་དེ། ང་རང་བཙན་འཐབ་རྩོད་ལས་ནང་ལ་ཡ་ག་རེ་ད་འདི་འདྲ་གི་ལས་ནང་ཞུགས་ཅིག་བྱེད་ཡ་འདི་རྒྱ་གར་ནས་རྒྱ་གར་ནང་ལོགས་ལ་ཡ་རང་དབང་བྱུང་བའི་རྐྱེན་གྱིས་འདི་འདྲའི་སློབ་སྦྱོང་བྱུང་རེད་བ། ད་འདི་གི་ཐོག་ནས་ཨ་ནི་མ་འོངས་པ་སོ་སོའི་རྒྱལ་ཁབ་འདི་རང་བཙན་བཟོ་ཐུབ་ཡས་ཀྱི་རེ་བ་ཅིག་བཅང་ཡས་འདི་རྒྱ་གར་རང་དབང་འདི་ནས་བྱུང་འདུག་བ། ད་རང་བཙན་ལབ་པའི་སྐབས་ལ་ཡ། སྤྱི་ཚོགས་ནང་ལོགས་ལ་ཡ་ཁྲིམས་དང་སྤྱི་ཚོགས་ཀྱི་གནས་སྟངས་ཅིག་ལ་རང་བཙན་ལབ་ཀྱི་འདུག་བ། རང་དབང་ལབ་པའི་སྐབས་ལ་ཡ་ཨ་ནི་བསམ་བློ་བཏང་ཕྱོགས་ཅིག་བྱས་ཙང་རྒྱ་གར་རང་དབང་རྒྱ་གར་ནང་ལོགས་ལ་ཡ་འདི་འདྲའི་གི་རང་དབང་ཅིག་བྱུང་བ་སོང་ཙང་ཨ་ནི་ད་ཅིག་བོད་པ་ཡིན་ན་བོད་པ་རང་གི་ཆོས་དང་རིག་གཞུང་དཔེ་ད་རང་དབང་བྱས་ནས་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཅིག་བོད་པ་ཅིག་རྒྱ་གར་ལ་སྐྱེས་པ་ཡིན་ནའི་བོད་པ་ནང་བཞིན་འཚར་ལོངས་བྱེད་ཐུབ་པའི་གི་རང་དབང་ཅིག་ང་ཚོ་ལ་རྒྱ་གར་གཞུང་གིས་གནང་བ་རེད་བ། འདི་རྐྱེན་པས་ང་ཚོ་ང་རང་ཚོས་ཅིག་ད་རྗེས་མ་བོད་རང་བཙན་ཅིག་བྱུང་ན་བསམ་ཡས་ཀྱི་རེ་བ་བསྐྲུན་ཡས་ཅིག་དང་ད་ལྟ་ཡིན་ནའི་འདི་ནང་བཞིན་ཅིག་དཀའ་ལས་རྒྱག་ཡས་ཅིག་ཨ་ནི་གང་རྒྱལ་བ་རིན་པོ་ཆེ་དང་ཨ་ནི་ནེ་རུ་བར་ལ་ཡང་འབྲེལ་བ་བཟང་པོ་ཅིག་བྱུང་ཡོད་རེད། འདི་ད་ལྟ་ཡིན་པ་ཡིན་ནའི་ད་ལོ་འདི་ག་འགྲོ་གི་ཡོད་ནའི་རྒྱ་གར་མཉམ་དུ་འབྲེལ་བ་དེ་འདྲ་ཅིག་མུ་མཐུད་ཅིག་གནས་བསྡད་ཡོད་རེད་བ། ད་ང་ཁོ་རང་སྒང་ལ་ཏིས་ཅིག་ང་ནུས་པའི་ཅིག་རྒྱག་ཡོད་ར། ད་འདི་ད་ཁོ་རང་བོད་པ་གི་ཐོབ་ཐང་མང་པོ་ཅིག་སྤྲད་ཡོད་རེད། སྐད་ཆ་མང་པོ་ཅིག་བཤད་སོང་། ཐོབ་ཐང་མང་པོ་སྤྲད་ཡོད་རེད། ཡིན་ན་ཡང་ཐོབ་ཐང་ལེན་ཡ་ཅིག་ཤེས་དགོས་རེད་དེ། ཁ་ཡིན་ན་where there is a right, there is a remedy རྒྱ་གར་ཁྲིམས་ནང་ལ་སྐད་ཆ་ཅིག་ཡོད། ད་ཁྲིམས་ཐོག་ནས་ངས་དམིགས་བསལ་ཅིག་སྐད་ཆ་བཤད་པ་ཡིན་ན། གཅིག་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ཅིག་ག་རེ་འདུག་ཟེར་ན། གཅིག་ཐོབ་ཐང་ད་དགོས་ཡོད། ཡིན་ནའི་ཐོབ་ཐང་མ་རག་དུས་གཞུང་མཉམ་དུ་འཁྲུག་པ་རྒྱག་དགོས་ར། འདི་འཁྲུག་པ་རྒྱག་ཡས་ཀྱི་འཆར་གཞི་ཁོ་རང་མི་འདུག་གཅིག་འཁྲུག་པ་རྒྱག་ན་ཁྲིམས་ཐོབ་ཐང་རྩོད་ཡས་དེ་ལ་དགོས་ར། ད་ངས་འཁྲུག་པ་རྒྱག་ལབ་ན་རྒྱ་གར་གྱི་ཁྲིམས་ནང་ལ་འགྲོ་ཡ། ད་འདི་འགྲོ་གི་མི་འདུག་ད་འདི་མ་འགྲོ་ན་རྒྱ་གར་གཞུང་གཅིག་ད་ཁོང་ཚོ་ཕལ་ཆེར་ཧ་གོ་གི་མ་རེད། དེ་འདྲ་དཀའ་ངལ་ཅིག་འདུག་ད་རྒྱ་གར་གཞུང་ཡང་སེམས་པ་དགོས་ར། འོ་བོད་པ་འདི་ཚོ་ལ་ཡིན་ན་སུ་ཡིན་ན་ཅིག་འདི་དཀའ་ངལ་ཅིག་འདུག་ཅིག་བསམ་བློ་བོད་པའི་སྤྱི་ཚོགས་ནང་ལ་ཅིག་ཁྲིམས་ཐོག་ཡ་གི་ཅིག་གོམས་གཤིས་ཡིན་ན་འཆར་གཞི་ཁོ་རང་མི་འདུག་ཨ་ནི་ཆེད་ལས་རྒྱབ་དུས་འོ་ཅིག་རྒྱ་གར་གཞུང་ང་ཚོ་འདི་འགྲིག་མི་འདུག་ང་ཚོ་འདི་འགྲིག་མི་འདུག་ཐོབ་ཐང་ཡོད་རེད། ཐོབ་ཐང་ལེན་པ་ཤེས་དགོས་རེད། རྒྱ་གར་རྩ་ཁྲིམས་ཀྱི་འདི་ཡ་ཁྱེད་ཚོ་ལོ་རྒྱུས་ཆེད་ལས་ཡོང་འདི་ད་ཐོབ་ཐང་མང་པོ་བྱས། དཔེར་ན་ངས་Article21གི་མང་པོ་ཅིག་སྐད་ཆ་བཤད་ཡོང་འདི། Article21གི་ཐོབ་ཐང་འདི་མང་པོ་ཅིག་རང་བཞིན་མེད་རྒྱ་གར་གཞུང་གིས་སྤྲད་ཡོད་མ་རེད། ད་མི་གི་ཐོབ་ཐང་ཅིག་མ་རག་ཁོ་རང་ཁྲིམས་ཅིག་ཐུག་ཨ་ནི་འོ་འདི་ཅིག་ཐོབ་ཐང་ཅིག་སྤྲད་ན་ཡ། Right to life. Right to life. Right to life. འདི་འདྲ་ཐོབ་ཐང་མང་པོ་ཅིག་གཞུང་མཉམ་དུ་ཁྲིམས་ཐུག་ཐུག་ཤེས་ནས་ཐོབ་ཐང་ཅིག་རག་དགོས་རེད། ད་ལྟའི་ཆ་ལ་ཡ་ ད་ཕྱོགས་གཅིག་ནས་ད་རྒྱ་གར་ལ་ཡ་ད་རང་བཙན་ཉིན་མོ་འདུག་སྲུང་བརྩི་གནང་གི་ཡོད་རེད། ཕྱོགས་གཞན་པ་ཅིག་ནས་ད་རྒྱ་གར་ནང་ལ་ད་ལྟ་ད་ཕྱོགས་ག་རེ་ཡག་ག་ཞུ་དགོས་རེད། སྡུག་ག་ཞུ་དགོས་རེད། ད་ལྟ་ཇམ་མུ་ཀ་ཤི་མིར་ནང་ལོགས་ལ་ཡ་ད་Article་370་ཞེས་པའི་གི་ད་ང་ཚོ་ད་རྩ་ཁྲིམས་ཀྱི་དོན་ཚན་370་དེ་འདི་གི་ཐོག་ནས་ད་ཇམ་མུ་ཀ་ཤི་མིར་མངའ་སྡེ་ལ་ཡ་ད་རང་སྐྱོང་གི་གནས་བབ་འདྲ་བོ་ཅིག་ལོགས་སུ་ཡོད་གནས་བབ་དེ་ད་མོ་དི་གཞུང་འཛིན་གྱིས་མེད་པ་བཟོས་བྱས་ནས་དེའི་སྐོར་ལ་ཡ་གླེང་སློང་དང་ད་ཅིག་ཕྱོགས་གཉིས་ཀ་ནས་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ་ལ། སྤྱིར་བཏང་ནས་འདི་Article་70་ལབ་དེ་དང་པོ་ད་རྩ་ཁྲིམས་དོན་ཚན་370་དེ་འདུག་བཞག་དགོས་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་ན། ད་ད་ལྟ་ཕྱིར་བསྡུ་ཆགས་ཡ་ད་འདི་ག་རེ་ཡིན་མིན་ཅིག་ངོ་སྤྲོད་ ད་འདི་370་གི་ལོ་རྒྱུས་ཅིག་འཚོལ་ཡོང་དུས་ལོ་རྒྱུས་ཕལ་ཆེར་ང་འདྲ་བོ་ཅིག་མང་པོ་ཅིག་ཀློག་ཡིན་ནས་དེབ་ག་ཚོད་མང་པོ་ཅིག་ལ་ན་གནས་ཚུལ་གསར་པ་གསར་པ་ཅིག་ཐོན་གྱི་འདུག་ད་ཡིན་ནའི་སྤྱིར་བཏང་ནས་ལོ་རྒྱུས་ཅིག་ག་རེ་འདུག་ཟེར་ལབ་ན། སྔོན་མ་རང་བཙན་རག་པའི་རྗེས་ལ་རྒྱ་གར་བགོ་བཤའ་རྒྱག་ཡ་དེ་ཆོས་སྒང་ལ་བགོ་བཤའ་རྒྱག་རེད། ད་མུ་སི་ལིམ་འདི་ཚོ་མང་ག་བ་ཡིན་ན་འདི་པ་ཀི་སི་ཐན་འགྲོ་ཡ་བྱས། ཉུང་བ་འདི་ཚོ་ཡིན་ན་ཧིན་དུ་མང་ཡིན་ན་ཧིན་དུ་སྒང་ལ་འགྲོ་ཡ་བྱས། བར་དུ་དེ་ལ་རྒྱ་གར་གཞུང་དཔེར་ན་སར་དཱར་པ་ཊེལ་གྱི་ཡར་མར་ཅིག་བྱས་ནས་མུ་སི་ལིམ་མེ་ཇོ་རི་ཊི་ཨེ་རི་ཡ་ཁ་ཤས་ཅིག་འཇུས་ཐུབ་ཡོད་རེད། ད་དཔེར་ན་ཧེ་དྲ་བཱད་དང་འདི་ཚོ་རྙོག་དྲ་ཁ་ཤས་ཅིག་ཡོད་རེད། ཨ་ནི་ཁ་ཤས་ཡང་ང་རྒྱ་གར་ནང་ལ་འགྲོ་གི་མེད། པ་ཀི་སི་ཐན་དུ་ང་རང་རང་བཙན་དགོས་ཡོད་ཟེར་ནས་ས་གནས་མང་པོ་ཅིག་རྒྱ་གར་གཞུང་གིས་འཇུས། པ་ཀི་སི་ཐན་གྱིས་འཇུས་རེད། ད་འོང་དུས་འདི་སྐབས་ལ་ཇམ་མུ་ཀ་ཤི་མིར་འདི་ཚང་མ་མུ་སི་ལིམ་རེད། ཡིན་ནའི་ཁོ་རང་རྒྱལ་པོ་འདི་ར་ཇ་ཧ་རི་ཅན་དྲ་རེད། ཁོ་རང་ཧིན་དུ་རེད། ད་ཕ་གིའི་པ་ཀི་སི་ཐན་གྱི་དམག་ཟ་ག་སླེབས་ཡོང་དུས་ཕ་ནས་རྒྱ་དམག་མི་ཕར་འགྲོ། ཡིན་ནའི་ད་ཟ་ཡོང་དུས་ར་ཇ་ཧ་རི་སིང་གིས་ག་རེ་ལབ་རེད་ན། ད་ང་པ་ཀི་སི་ཐན་མཉམ་དུ་དམག་འཛིང་ཐུབ་ས་མ་རེད། ད་སྐུ་མཁྱེན་ང་རྒྱ་གར་རོགས་པ་རོགས་པ་བྱེད་རོགས་བྱེད་ལབ་ནས་ཞུ་བ་ཐེར། ད་འོང་དུས་ཆབ་སྲིད་ཀྱི་ཅིག་རྙོག་དྲ་འདྲ་བྱུང་ཡོད་ས། ད་ག་རེ་བྱུང་ཡོད་ན་ད་དེ་དེབ་འདྲ་མི་འདྲ་མང་པོ་མང་པོ་བྲིས་འདུག་ཨ་ནི་ཕ་གིའི་རྒྱ་གར་གཞུང་གིས་ག་རེ་ལབ་རེད། གལ་སྲིད་ཁྱེད་རང་པ་ཀི་སི་ཐན་གྱི་མཉམ་དུ་ང་ཚོ་དམག་འཛིང་ག་འགྲོ་བ་ཡིན་ན། ཁྱེད་རང་གོ་སྐབས་ད་ལྟ་གནས་སྐབས་རིང་ལ་ཁྱེད་རང་ལུང་པ་ལོགས་ཀ་ཅིག་རེད། ང་ཚོ་ཁྱེད་རང་བྱུང་དུས་མི་ཚོང་པ་ཅིག་སླེབས་ཡོང་གི་རེད། འདི་འདྲ་ལྟ་བ་ཅིག་སླེབས་ཡོང་གི་རེད། ཡིན་མིན་ན་ཁྱེད་རང་དང་པོ་ང་ཚོའི་རྩ་ལ་ཤོག་རྒྱ་གར་ལུང་པ་ཆགས། ཨ་ནི་རྒྱ་གར་དང་པ་ཀི་སི་ཐན་དམག་ཆགས་ཀྱི་རེད་མ་གཏོགས་ང་ཚོ་མི་གསུམ་པ་ཆགས་ཀྱི་མ་རེད་ཟེར་ནས་ཨེ་འདྲ་འདྲ་སྒྲུང་ཅིག་ཡོད། གཞི་ནས་ཁོ་རང་སྙིང་རྗེ་འུ་ཐུག་ཨ་ནི་རྒྱ་གར་ནེ་རུ་མཉམ་དུ་ད་སྐད་ཆ་ག་རེ་བྱུང་བ་ཡིན་ན་ཁོ་རང་སེམས་རྒྱ་གར་གྱི་དེ་ནང་ལོགས་ལ་སླེབས་ད། ཡིན་ནའི་སླེབས་པའི་ཁོ་རང་གིས་ད་ཅིག་སྐད་ཆ་མང་པོ་ཅིག་བཤད། གལ་སྲིད་ང་སླེབས་པ་ཡིན་ན་ང་རྒྱུ་ཐོབ་ཐང་འདི་ཚོ་འདི་ཚོ་འདི་ཚོ་དགོས་རེད་ད་ཟེར་ནས། ད་ཐོབ་ཐང་འདི་ཚོ་འདི་ཚོ་དགོས་པའི་གི་དམིགས་བསལ་ཅིག་370་བཟོས་རེད་ད། གང་ཡིན་ལབ་ན། ལུང་པ་གཉིས་ཀྱི་རྒྱ་གར་ནང་ལོགས་འཛམ་གླིང་ག་བ་ཡིན་ན་ཁྲིམས་ཀྱིས་ཐག་གཅོད་ཡོད་ར། ད་ཁྱེད་རང་འདི་ལ་ཐོབ་ཐང་འདུག་འདི་ལ་ཐོབ་ཐང་མི་འདུག་ཟེར་ནས། ད་ཐོབ་ཐང་སྤྲད་ལ་ཡང་དམིགས་བསལ་ཅིག་ཁྲིམས་ཅིག་དགོས་ར། ད་ཁྲིམས་དམིགས་བསལ་ཅིག་ང་ཚོ་སྤྱིར་བཏང་ནས་སྐད་ཆ་བཤད་པ་ཡིན་ན་ད་370་ར། ད་འདིའི་ནང་ལོགས་ལ་ད་ཁྱེད་རང་ཇམ་མུ་ཀ་ཤི་མིར་ནང་ལོགས་རྙོག་དྲ་ག་རེ་བྱུང་བ་འདི་ཁྱེད་རང་ཚོ་ལྟ་ཡ་རེད། ཡིན་ནའི་ཕྱི་ལོགས་ནས་ཅིག་དཔེར་ན་ཇམ་མུ་ཀ་ཤི་མིར་དམག་མི་དང་འདི་ཚོ་ཡིན་ན་རྒྱལ་ཁབ་སྲུང་སྐྱོབ་ལུང་པ་ཁོ་རང་ཇམ་མུ་སྲུང་སྐྱོབ་བྱས་ན་འདི་ང་ཚོ་ཐོབ་ཐང་དམག་མི་འདི་ཚོ་བཏང་བ་ཡིན་ན་འདི་ང་ཚོ་ཐག་ཆོད་ཀྱི་རེད། ད་ཨེ་འདྲ་འདྲ་སྐད་ཆ་ཅིག་ཡོད། ད་ལྟ་འདི་རྩ་ཁྲིམས་འདི་མར་ཕྱིར་འཐེན་བྱས་པའི་གཞུག་ལ་ད་འགྱུར་བ་ག་རེ་ཐེབས་རེད། ད་རྒྱ་གར་ཅིག་ཡིན་པའི་ཆ་ནས་ད་ང་ཅིག་ཀྱང་འགྱུར་བ་ད་དཔེ་ཆ་ཤུགས་ཆེན་པོ་ཡོད་བྱུང་ས་རེད། ག་ཅི་ནས་ལབ། གཅིག་ཨོ་ཀེ་ཐོབ་ཐང་མང་པོ་ཅིག་ཁོ་ཚོ་ནང་ཁུལ་སྤྲད་རེད། ཡིན་ནའི་ཐོབ་ཐང་འདི་ཚོ་ཅིག་ལམ་ཁ་ཅིག་བཟོས་པ་ཡིན་ནའི་ཟམ་པ་ཅིག་བཟོས་ནས་པེ་ཤག་དགོས་ར། འདི་དངུལ་འདི་ག་ནས་སླེབས་ཡོང་གི་རེད། འདི་མི་འདི་དངུལ་འདི་ཡང་སྒོར་མོ་གཅིག་གཉིས་སྐད་ཆ་མེད་ར། ས་ཡ་ས་ཡ་ཁོ་རང་བཏང་དགོས་ར། འདི་དངུལ་ག་ནས་སླེབས་ཡོང་། འདི་རོགས་རམ་ཆེན་པོ་ཅིག་དགོས་རེད་མ་གཏོགས་ས་གནས་ཁོ་རང་ཆུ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 ང་གི་ད་ཕ་གི་ཤི་རི་ན་གར་ལ་ཌལ་ལེག་ལ་འགྲོ་སོང་ཅིག་བཏང་འདི་གི་ཊེག་སི་ཅིག་སྒོར་མོ་ལྔ་གསུམ་ཅིག་ནི་ཁྱེད་ཚོ་ཟམ་པ་བཟོས་ཐུབ་མ་ར། ཅིག་ལམ་ཁ་ཅིག་བཟོས་ན་ས་ཡ་འབུམ་ཅིག་བཏང་བ་འདི་གཞུང་ག་ནས་ཁེལ་ལ། ཇམ་མུ་ཀ་ཤི་མིར་ཁོ་རང་ས་ཆ་ཆུང་ཆུང་ཅིག་རེད། མི་མང་ཁོ་རང་ཆུང་ཆུང་རེད། ད་འདི་གི་གཞུང་གི་ཅིག་ཁྲལ་ཅིག་ལེན་ནས་འདི་ཚོ་བཟོ་ཡ་ཁག་པོ་རེད་བསམ་གྱི་འདུག་འདི་ང་ལ་ཆབ་སྲིད་སྐད་ཆ་མང་པོ་ཡོད་རེད། ད་ཡར་རྒྱས་འགྲོ་ཡ་ད་དེ་འདྲ་ ཡར་རྒྱས་ད་100%་འགྲོ། ད་ག་ཚོད་འདི་ད་སུ་གང་ཅིག་ཌའུཊ་མེད་པ་བྱས་ར། ག་རྒྱ་གར་གཞུང་དངོས་གནས་ཕ་གིར་རོགས་པ་ཡག་པོ་བྱེད་ཡོད་དེ། ད་འདི་ལས་ཡང་ལྟ་ཕྱོགས་གཞན་པ་ཅིག་གི་ཉན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། སྤྱིར་བཏང་ད་ལྟ་བི་ན་ཡག་གིས་ཡང་ནང་ལ་མང་པོ་ཅིག་འགྲེལ་བཤད་རྒྱག་སོང་། ཡང་ད་ང་ཚོ་ཅིག་ད་ཇམ་མུ་ཀ་ཤི་མིར་ལ་ཡ་ཨ་ནི་གནས་སྟངས་ག་རེ་འགྱུར་བ་འགྲོ་ནས་ང་ཚོ་ལ་ཡ་ཐད་ཀར་ཁེ་བཟང་རག་ཡ་དང་གྱོང་རག་ཡ་འདི་གས་ཡོད་མ་རེད། ང་ཚོ་ལྟ་བསྡད་ར། ང་ཚོ་ང་རང་ཚོ་སྐྱབས་བཅོལ་རེད། ཡིན་ནའི་དེ་ལ་བསམ་ཚུལ་མ་འདྲ་གཞན་པ་ཅིག་འགའ་ཤས་ཅིག་ག་རེ་ཡོང་གི་འདུག་ཟེར་ན་ཡང་དམིགས་བསལ་གྱི་ད་ལྟ་ད་ཕྱོགས་འགལ་ཚོགས་པ། དེ་མ་ཡིན་པའི་ཡང་དམར་ཤོག་ཚོགས་པ། འདི་ག་ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡ་ཤེས་ཡོན་པ་དང་སྒྱུ་རྩལ་པ་མང་པོ་ཅིག་གིས་ད་འདི་ལ་ཡ་མོས་མཐུན་བྱེད་ཀྱི་མི་འདུག་ག་མོས་མཐུན་བྱེད་མ་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ལབ་འདུག་ཟེར་ན། ཇམ་མུ་ཀ་ཤི་མིར་འདི་དང་པོ་ཐོག་མར་རྒྱ་གར་ཆ་ཤས་བྱེད་པའི་སྐབས་ལ་དམིགས་བསལ་གྱི་མཐུན་རྐྱེན་ཅིག་སྦྱར་བྱས་ཨ་ནི་ད་རྩ་ཁྲིམས་དོན་ཚན་370་དེ་བཟོས་པ་རེད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ཇམ་མུ་ཀ་ཤི་མིར་གྱི་རྙོག་དྲ་འདི་སེལ་ཡོད་མ་རེད། སེལ་མེད་པ་སེལ་མེད་གི་མེད་གི། ཨ་ནི་དམིགས་བསལ་གྱི་མཐུན་རྐྱེན་འདི་ཕར་ཕྱིར་འཐེན་བྱས་པ་ཡིན་ན། ཨ་ནི་དངོས་གནས་ཅིག་མགོ་སྐོར་གཡོག་འགྲོ་བ་ཆགས་ཀྱི་རེད། དང་པོ་དངོས་གནས་འཆར་གཞི་བཟོས་པའི་སྐབས་ལ་ཨ་ནི་ད་370་འདི་ལག་ལེན་བྱས་རོགས། ཨ་ནི་ད་ལྟ་དཀའ་ངལ་སེལ་ཡོད་མ་རེད། དེ་འདྲའི་ཡང་བསམ་ཚུལ་གསུངས་བསྡད་མཁན་ཞིག་འདི་ད་གང་ཅི་འདི་ག་ལ་ད་དུང་བསམ་ཚུལ་ཤུགས་ཆེ་ཅིག་ག་རེ་ཟེར་ན་འདི་གི་བྱེད་སྟངས་བྱེད་ལུགས་ཅིག་ངོ་ར་དམག་མི་ཕོན་ཆེན་པོ་བཏང་ཨ་ནི་ཕ་གིའི་ནང་ལ་ཡ་ལག་ཐོགས་ཁ་པར་དང་དེ་འདྲའི་བེད་སྤྱོད་རྩ་བ་ཉིད་ནས་བྱས་མེད་པ་བཟོས། ཨ་ནི་ཕ་གིའི་ནང་དྲག་པོ་ཁྲིམས་གཞི་བསྡམས་པ་ནང་བཞིན་ཅིག་བྱུང་། ཨ་ནི་འགོ་བྱེད་ཚང་མ་བཙོན་ལ་བཅུག་འདི་འདྲའི་བྱས་ནས་བཙོན་ལ་ནི་ག་ཅིག་བཟང་བཙོན་འདྲ་བོ་ཅིག་ལ་བཞག་བྱས་བྱས་འདི་འདྲའི་གི་གནས་ཚུལ་བྱུང་བྱེད་སྟངས་ཀྱི་ཐོག་ནས་ཨ་ནི་མོས་མཐུན་མ་བྱུང་ཟེར་བྱས་འདི་འདྲའི་གསུང་མཁན་ཁག་ཅིག་འདུག་དེ་ནས་ང་ད་ལྟ་བི་ནཱ་ཡག་ལགས་ལ་དེ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་མཐའ་མ་དེ་ལ་ཡ་ད་ཁྱེད་རང་ད་བོད་པའི་སྤྱི་ཚོགས་དང་ཧ་ཅང་ཐག་ཉེ་བོ་ཡོད་པའི་གི་ཡུལ་མི་ཅིག་ཡིན་པའི་ཆ་ནས་ད་དེ་རིང་གི་ད་རྒྱ་གར་རང་བཙན་ཐོབ་པའི་གི་ཉིན་མོ་དང་འབྲེལ་ནས་ཡང་བོད་མི་ཚོ་ལ་ཡང་དམིགས་བསལ་བརྡ་ལན་འདྲ་བོ་ཅིག་ག་རེ་ཡོད་ན། སྐད་ཆ་ད་མང་པོ་བཤད་ཡོད་ཡིན་ནའི་ད་སྐད་ཆ་གཙོ་བོ་གཅིག་གཙོ་བོ་དེ་ག་རེ་འདུག་ཟེར་ན། གཅིག་ང་ཚོ་བོད་པའི་སྤྱི་ཚོགས་དང་རྒྱ་གར་སྤྱི་ཚོགས་ནང་ལོགས་ལ་འབྲེལ་བ་དེ་དངོས་གནས་གཅིག་ཉུང་རུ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 ་འགྲོ་སོང་། ད་ངས་དཔེ་ཆུང་ཆུང་ཅིག་བསྟན་ན་ང་རང་ཨ་ཅག་གི་ཆང་ས་རྒྱག་རེད་དེ། ཁོ་རང་ལས་རེད་དེ། ཕལ་ཆེར་120་ནང་ལས་ཕལ་ཆེར་70་དེ་80་བོད་པ་ཡིན་གྱི་རེད་དེ། ཡིན་པ། རེད་རེད། བོད་པ་མང་པོ་ཡོད། བོད་པ་མང་པོ་ཡོད། རྒྱ་མི་ཞེ་དྲག་མཐོང་ཡོད་མ་རེད། ག་ཅི་ན་ན་ངས་ད་རྒྱ་ཆང་ས་དེ་ཚོ་ད་ལས་ཀ་མང་པོ་ཡོད་ནི་ངས་བགོ་བཤའ་རྒྱག་ཡིན་པ། ཨོ་ཨེན་གེཇ་མེན་ཊི་ལ་ང་བོད་པ་གྲོགས་པོ་ཚོ་སྐད་བཏང་གི་ཡིན་ད། ཆང་ས་དངོས་གནས་ཆེད་དུ་ང་གཞན་དག་སྐད་བཏང་གི་ཡིན་ད། ང་རང་ཨ་ཅག་གི་ཆང་ས་ང་རང་རྒྱ་གྲོགས་པོ་གཅིག་སྐད་བཏང་མེད། བོད་པ་རང་60་70་བོད་པ་རང་རེད་དེ། ང་རང་ཨེན་གེཇ་མེན་ཊི་བྱས་ཡོང་དུས་ཕལ་ཆེར་150་ནས་120་30་བོད་པ་རེད་དེ། ཆང་ས་ང་རང་ཨ་ཅག་གི་ཆང་ས་རྒྱབ་པའི་རྗེས་ང་ཚོ་ལུགས་སྲོལ་ཅིག་ག་རེ་ཡོད་ལབ་ན། ཨ་ཅག་ཆང་ས་རྒྱབ་པའི་ཁོ་རང་ཕའི་ཧས་བེན་ཌི་ནང་ལ་སྐྱེལ་ག་འགྲོ་བ་རེད། ངའི་ཨ་ཅག་གི་ཧས་བེན་ཌི་ཨར་ཀི་ནས་རེད། ད་ལྟ་སོ་ལན་དང་ཤིམ་ལ་བར་དུ་གྲོང་གསེབ་ཆུང་ཆུང་ཅིག་ཡོད་རེད། ང་རང་བོད་པ་ཨ་མདོ་གཉིས་གྲོགས་པོ་བེ་སི་ཊི་ཕི་རེན་ཌི་གཉིས་ཁྲིད་ནས་ཕ་ཡ་ཨར་ཀི་ལ་འགྲོ་ས་ཕལ་ཆེར་བོད་པ་ཁོང་ཚོ་དང་པོ་ཡིན་གྱི་རེད་ད། ཚང་མ་ཧང་སངས་ནས་འདུག་ཨོའི་བོད་པ་སུ་རེད་བོད་པ་སུ་རེད་ཟེར་ནས། Point is that ཅིག་ང་ཚོ་འབྲེལ་བ་དེ་ཤུགས་ཆེན་པོ་མི་འདུག་དེང་སང་འདི་དངོས་གནས་དཔེ་ཐབས་སྐྱོ་བོ་ཤུགས་ཆེ། འབྲེལ་བ་མ་བྱས་རྒྱུ་མཚན་ཅིག་སྤྱི་བཏང་ནས་ཅིག་ང་ཚོ་གྲོགས་པོ་མཉམ་དུ་སྐད་ཆ་ཅིག་བཤད་ཡོང་དུས་ང་ཧིན་དི་ཤེས་ཀྱི་མེད། ཧིན་དི། Love has no language. ཨང་རོ། ཁྱེད་རང་ཚོ་ཞོགས་ཀས་ཅིག་ཡར་ལངས་ནས་ནམ་མ་སྟེ་ཅིག་ལབ་ནས། ཁྱེད་མ་བཀྲ་ཤིས་བདེ་ལེགས་ལབ་ན་ཁོ་ཧ་གོ་ཚུགས་ར་ང་ལ་ནམ་མ་སྟེ་ཅིག་ལབ་ཡི་འདུག་སྐད་ཆ་ཁོ་རང་ཤེས་ཀྱི་མི་འདུག་ཁྲིམས་ཁང་ནང་ལ་མི་བོད་པ་ཚོ་སླེབས་ཡོང་དུས་ཁྱེད་རང་ཁང་པ་བདག་པོ་མིང་ག་ལོ་15་20་དེ་ཁང་པ་བདག་པོ་མིང་ཁོ་རང་ཤེས་ཡ་ཁོ་རང་མི་འདུག་རྒྱུ་མཚན་ག་རེ། ང་ཧིན་དི་ཤེས་ཀྱི་མེད། ཧིན་དི་ཤེས་ཀྱི་མེད། No issue. ཧྥ་རན་སི་འགྲོ་ནས་ཧྥ་རན་ཆི་སྦྱང་གི་རེད། ར་ཤི་ཡ་འགྲོ་ནས་ར་ཤི་ཡན་སྦྱང་གི་རེད། ཨ་རི་འགྲོ་ནས་ཨ་རི་ཡན་ཚང་མ་སྦྱང་གི་རེད། རྒྱ་གར་ནང་ལ་བསྡད་པའི་སྐབས་ལ་སྐད་ཆ་ཁོ་རང་ཤེས་ཀྱི་མི་འདུག་འདི་འབྲེལ་བ་མ་ཡོང་བའི་རྒྱུ་མཚན་གྱིས་ག་རེ་འདུག་ན་གཅིག་བོད་པ་འདི་ཚོ་གཅིག་རོགས་པ་དགོས་པའི་སྐབས་ལ་རྒྱ་གར་ཚོ་གླེང་མི་འདུག་ཁྲིམས་ཁང་ནང་ལ་གཅིག་ཁྲིམས་གཅིག་ཐོན་ཡོང་དུས། ང་ཚོ་བེལ་བོན་ཌི་རྒྱག་དགོས་རེད། ཁྲིམས་མ་རྫོགས་བར་དུ་ཁྱེད་རང་བྲོས་འགྲོ་ཡ་ཡོད་མ་རེད། གན་རྒྱ་བྱས། གན་རྒྱ་བྱས་རེད། གན་རྒྱ་ཚོ་རྒྱ་གར་ལོ་ཀལ་མི་ཚིག་ངེས་ཡོང་གི་ཁོ་རང་མི་འདུག་ཁ་སང་ང་ད་ལྟ་སྦག་སྦག་ཅིག་སྟོན་ཡ་ཆེད་དུ་ཟླ་བ་རང་གན་རྒྱ་མི་བྱེད་ཁོ་ཨེག་སི་ཌེན་ཊི་ཅིག་བྱུང་ནས་ཟླ་བ་6་འགོར་ད། ཟླ་བ་6་ག་ཅི་ནས། རྒྱ་གར་ཅིག་གིས་གན་རྒྱ་བྱས་ལ། ག་ཅི་ལབ་ན་ཁོ་སྙིང་རྗེ་རྒྱ་མི་ར་བོ་མ་རེད་དེ། ག་ཅི་ནས་ར་བོ་མ་སྐད་ཆ་མ་བཤད་ན་སུ་གང་ཅི་ལིང་། དུས་རྒྱུན་ནས་རྒྱ་གར་ལ་འབྲེལ་བ་དགོས་ར། ཅི་ལྟ་ནས་འབྲེལ་བ་འགྲོ། རྒྱུན་དུ་འབྲེལ་བ་དེ་གལ་ཆེན་པོ། བྱེད་ཀྱི་ཁོ་རང་མི་འདུག་ད་མི་མང་ལ་ངས་ག་རེ་སྐད་ཆ་བཤད་ན་འབྲེལ་བ་ཡག་པོ་བྱེད་འདིར་ར། Ultimately བོད་རང་བཙན་གྱི་རྙོག་དྲ་ཅིག་ག་རེ་བྱུང་བ་ཡིན་ན་མཐའ་མ་དེ་རྒྱ་མི་གི་ལུང་པ་གི་ཐག་ཆོད་ཀྱི་རེད་མ་གཏོགས། Otherwise ལུང་པ་གཞན་དག་ཕལ་ཆེར་བྱེད་ཐོག་བྱེད་ཐག་ཁག་པོ་འདུག་ད། ག་ཅི་ལབ་ན་རྒྱ་གར་དང་བོད་ཀྱི་འབྲེལ་བ་དེ་གསར་པ་མ་རེད། རྙིང་པ་རེད། བོད་རང་བཙན་ཐོབ་པ་ཡིན་ན་རྒྱ་གར། India has no selfish interest. རྒྱ་གར་རྒྱ་མི་གི་རྙོག་དྲ་དེ་ India will settle it. ད་ཞི་བདེ་སྒང་ལ་བྱེད་ཀྱི་ཡོད་ན་དམག་བརྒྱབ་ནས་འཛིང་གི་ཡོད་ན་རེད། ག་རེ་བྱེད་ཀྱི་ཡོད་ན། རྒྱ་གར་བོད་པ་ཚོ་ལ་60་62 याद करो, 62 སྒྲུང་བཟོ་ས། That is in history. ད་ལྟ་ང་ཚོ་2019་ལ་སླེབས་ས། མར་སི་ལ་ང་ཚོ་སླེབས་ས་རེད། རྒྱ་གར་གི་སེ་ཊ་ལའིཊ་ཕ་གིའི་པེ་ཅིང་ལ་མི་ག་ཚོད་དཀྲུག་དུས་གྲངས་ཀ་རྒྱག་ཡ་ཡོད་རེད། ཁ་སང་ཨི་སི་རོ་གི་སེ་ཊ་ལའིཊ་མང་པོ་ཅིག་ཡར་འགྲོ་ས། བྱས་ཙང་རོགས་པ་ཅིག་དགོས་ཡོད་ན་དང་པོ་ཉིད་ལ་འབྲེལ་བ་ཡག་པོ་ཅིག་བཟོ་དགོས། You have to make yourself worth of that receiving that help. སྐད་ཆ་མ་བཤད། ཁེའུ་ཅིག་མ་བྱས་ན་ད་ལྟའི་ཅིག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 ་མང་པོ་བཤད་བསྡད་ན། I think it's unfair on Tibetan part. ངས་ད་གིན་ལ་ love has no language རེད་ད། ནུ་མ་ཧིན་དི་ཤེས་ཀྱི་མེད། ཁེའུ་ཅིག་ཤེས་ཀྱི་མེད། No issue. འབྲེལ་བ་ཡག་པོ་བྱས། མཐའ་མ་དེ་བོད་རང་བཙན་ཐོབ་མ་ཐོབ་ལྡེ་མིག་དེ་རྒྱ་ལག་པ་ཡོད་རེད་ད། ཡིན་ནའི་ལྡེ་མིག་དེ་བེད་སྤྱོད་མ་བཏང་ན་ གོ་སྐབས་ཀི་རི་ཨེཊ་བྱས་དེ་as in Tibetans། སྔོན་མ་His Holiness གི་NDTV་ནང་ལོགས་སྐད་ཆ་ཅིག་བཤད་སོང་། I feel myself as a son of India ཆགས་སོང་། 'Cause my brain is of Nalanda thought and my blood is of Chapati, dal and road. ང་ཚོ་ཚང་མ་གཅིག་པ་ཡིན་པ། ཁྱེད་ཚོ་TCV་གི་འབྲས་དཱལ་ཟ་རྒྱུ་ནི་འབྲས་དཱལ་རྒྱ་གར་ནས་སླེབས་རྒྱུ་རེད་མ་གཏོགས་ཨ་རི་ནས་སླེབས་རྒྱུ་ཡོད་མ་རེད། Having good relation ར་དངོས་གནས་ཉི་མ་གཅིག་ཁག་པོ་ཆགས་ས་རེད་ད། ངས་འདི་ཅིག་བཏང་ན་རེད་ད། ག་ཅི་ནས་misunderstanding་མང་པོ་ཅིག་ཡོད། Misunderstanding་solve་བྱེད་ཀྱི་ཐབས་ཤེས་སུ་གང་ཅིག་བྱེད་ཀྱི་མི་འདུག Thank you India དུས་ཆེན་ཅིག་ཚོ། Don't do this. This is a political drama. ངས་ཁྱེད་རང་ཁ་ཐུག་བཤད་འོང་དེ། རེད་རེད། It comes, thank you India comes from here, from your heart. And from your heart, how it comes? ལམ་ཁ་ལ་ཅིག་རྒྱ་མི་ཅིག་མཐོང་དུས་ནི་མ་སྟེ་བཀྲ་ཤིས་བདེ་ལེགས་ཅིག་ད་འདི་ངས་example་ཆུང་ཆུང་ཅིག་བཤད། ང་ལ་ཀེས་ཅིག་ཡོད། བོད་པ་ཅིག་སྙིང་རྗེ་མོ་ཊ་བརྡབས་རེད་ཕ་གི། ཁོ་རང་སྙིང་རྗེ་རྐང་པ་ལག་པ་ཆག་རེད། ཁོ་སྙིང་རྗེ་ཅིག་མོ་ཊ་བཏང་ནས་ཕ་རྒྱ་མི་ཅིག་བརྡབས་རེད། ཁོ་རང་གཉིས་ཆ་ལམ་ཁ་ལ་རིལ་རེད། རྒྱ་མི་ལམ་སང་ཁྲིད་ནས་སྨན་ཁང་ལ་སྐྱེལ་རེད། བོད་པ་ཕྲུ་གུ་སྙིང་རྗེ་ཕ་རིལ་བསྡད་རེད། དཀའ་ངལ་ཁོ་རང་བྱུང་ཡོད་མི་འདུག Why? Oh, ये तिब्बती है। ང་ཚོ་བོད་པ་དང་རྒྱ་ནང་ལ་ཨེ་འདྲ་འབྲེལ་བ་ཅིག་ཡོང་གི་ཡོད་ན། That is ངོ་ཚ་བོ་བོད་པ་ལ་རེད་ད། ང་ཚོ་ལ་རེད་ད། རྒྱ་གར་ལ་རེད་ད། It's a shame for both of communities. Because ང་ཚོ་འབྲེལ་བ་ད་རེས་ཅིག་59་ནས་མི་ཡ་འདི་ང་ཚོ་སྔོན་ལ་རེད་རེད་རེད། ད་ལྟ་བར་དུ་we should be shoulder to shoulder ར། དེ་རྒྱ་གར་ལ་ཅིག་དཀའ་ངལ་ཅིག་བྱུང་བ་ཡིན་ན་བོད་པ་འདི་ཡར་ལངས་དགོས་ར། མཉམ་དུ་shoulder་ང་ཚོ་ཡོད་ད། རེད་རེད། བོད་པ་འདི་ཚོ་དཀའ་ངལ་ཅིག་འཕྲད་ན་རྒྱ་གར་མཉམ་དུ་ང་ཚོ་ཁྱེད་རང་ཚོ་ཡིན་པའི་སེམས་ཁྲལ་དགོས་མི་འདུག་ད་འདི་ག་བ་ཡིན་ན་missing་རེད་འདུག Grassroot level་ལ་missing་རེད་འདུག་གཞུང་government level་ལ་missing་རེད་འདུག Political level་ལ་missing་རེད་འདུག And དེའི་རྒྱུ་མཚན་དེ་ང་ཚོ་གཉིས་ཆ་རེད་འདུག་ཡང་བོད་པ་གཅིག་པུ་ཅིག་རེད་འདུག་ལབ་ན་འགྲིག་མི་འདུག་རྒྱ་གར་གཅིག་པུ་ཅིག་ལབ་ན་འགྲིག་མི་འདུག་བརྩོན་འགྲུས་ལགས་ཀྱིས་ད་དེ་རིང་ཉིན་མོ་དང་འབྲེལ་ནས་ད་རྒྱ་གར་མང་ཚོགས་ལ་ད་ག་བརྩོན་འགྲུས་ལགས་འགྲོ་བ་ཡིན་ན་རྒྱ་གར་གྱི་སློབ་གྲྭ་ཁག་ལ་ཡ་འདུག་སེ་གོ་རྟོགས་ལས་འགུལ་སྤེལ་ཡ་ད་གཏམ་བཤད་ད་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་དེ་རེད་བ། ཨ་ནི་ཡང་དམིགས་བསལ་གྱི་ཉིན་མོ་འདི་དང་འབྲེལ་ནས་བརྡ་ལན་འདྲ་བོ་ཅིག་ད་ང་རྒྱ་གར་སྐད་འཚར་ལོངས་བྱས། ཨ་ནི་ད་རྒྱ་གར་རྒྱལ་ཡོངས་ལ་ཡ་ད་སྐོར་སྐྱོད་བྱེད་བྱེད་འགྲོ་བའི་སྐབས་ལ། གཅིག་ནས་ངས་རྒྱ་གར་སྐད་མང་པོ་ཞིག་ཤེས་ཀྱི་ཡོད་རེད། ཏ་མིལ་སྐད་ཤེས་ཀྱི་ཡོད་རེད། ཧིན་དི་ཤེས་ཀྱི་ཡོད་རེད། མ་ར་ཊི་དེ་ཚོ་ཚུད་ཀྱི་ཡོད་རེད། འདི་མ་སོང་ཙང་ང་ད་དུང་རྒྱ་གར་གྲོགས་པོ་འདྲ་ལབ་མྱོང་། I'm more Indian than you ལབ། Exactly. ཁ་ན་ང་རང་རྒྱ་གར་ཡིན་བསམ་གྱི་ཡོད། རྒྱ་གར་བསམ་བློ་དེ་སླེབས་ཀྱི་འདུག་བ། རྒྱ་གར་ལབ་ན་ཁོ་passport་དེ་གཅིག་པུ་མ་རེད་བ། passport་དེ་མིང་གཅིག་པུ་རེད་བ། གཙོ་བོ་དེ་རྒྱ་གར་གྱི་ཆོས་དང་རིག་གཞུང་ནས་ཨ་ནི་ང་ཚོ་ནང་ཆོས་སྦྱངས་པ་རེད་བ། ནང་ཆོས་འདི་ད་ད་ལྟ་བོད་པའི་གི་ཅིག་ད་མི་རིགས་ངོ་བོ་མཚོན་ཡག་གི་གལ་ཆེ་ཤོས་ཅིག་ཆགས་རེད་བ། ཨ་ནི་ད་ང་ཚོ་བསམ་བློ་ཁོ་རང་རྒྱ་གར་ཆགས་ཡོད་ན། ཨ་ནི་ད་གཞན་པ་ཅིག་ཞུ་ཁ་ལོ་ཁོ་རང་བོད་པ་ཡིན་ཟེར་བྱས་དམིགས་བསལ་གྱི་ཁ་ལོ་ཁ་ཁ་རེ་ཞུ་ཅིག་གལ་མི་འདུག་བ། དེ་མ་སོང་ཙང་ང་རང་རང་སྤྱི་བཏང་ནས་ཅིག་ད་འཐབ་རྩོད་བྱེད་པའི་སྐབས་ལ་ང་ཚོ་ད་ཅིག་བོད་པ་ཡིན། བོད་པའི་འཐབ་རྩོད་རང་བྱེད་དགོས་རེད། ཡིན་ནའི་བསམ་བློ་དེ་རྒྱ་གར་རང་རེད། ང་རང་རང་རྒྱ་གར་ཡིན་བསམ་གྱི་ཡོད། འདི་འདྲ་ཡིན་དུས་ཨ་ནི་སེམས་པ་ཡོང་ཞེ་པོ་ཅིག་ཉེ་བོ་ཚོར་གྱི་འདུག་བ། ང་ཚོ་ད་ཡོང་གི་རེད་བ། ཀི་རི་ཀེ་ཊི་ལྟ་བའི་སྐབས་ལ་རྒྱ་གར་ཐོབ་ཆོག་ཨ་ཤོར་ལ་ནི་སྐད་ག་ཚོད་རྒྱག་གི་རེད་བ། དེ་རང་བཞིན་གྱི་ཚོར་སྣང་ཡོང་གི་འདུག་བ། ང་ཚོ་ད་སོ་ཌ་བཙོང་མཁན་འདི་ཚོ་རྒྱ་གར་རྒྱལ་ཡོངས་ལ་སོ་ཌ་བཙོང་གི་འགྲོ་གི་ཡོད་རེད། མཐའ་མ་ཉོ་མཁན་འདི་ཚོ་རྒྱ་གར་གྱིས་ཉོས་བྱས། ཨ་ནི་ང་ཚོ་ད་སོ་ཌ་བཙོང་པའི་གི་དངུལ་འདི་གིས་ཨ་ནི་ད་ཕ་མ་བུ་ཕྲུག་གསོ་སྐྱོང་བྱེད་ཡ་དང་། ཨ་ནི་ཕ་མ་རོགས་པ་བྱེད་ཡ་དང་། སྤུ་གུ་སློབ་གྲྭ་བཏང་ཡ་འདི་ཡོང་གི་རེད་བ། བྱས་ཙང་ང་ཚོ་ད་རྒྱ་གར་མཉམ་དུ་ཞེ་པོ་ཅིག་འབྲེལ་བ་རེད། ཡིན་པ་ནས་ད་སྒེར་གྱི་ངོས་ནས་ཨ་ནི་སྐད་ཤེས་དང་མ་ཤེས་དང་། ཨ་ནི་རྒྱ་གར་ལབ་དུས་ཏོག་ཙམ་ཅིག་གི་ཁ་ཁ་ལྟ་སྟངས་འདི་ད་ལྟ་རྒྱུ་ཡོད་མ་རེད་བསམ་གྱི་འདུག་བྱས་ཙང་རྒྱ་གར་ནང་ལོགས་ག་ཚོད་ཐུབ་ཐུབ་ཕར་འདྲིས་བྱས། ད་ཅི་བི་ན་ཡག་གསུངས་པ་ནང་བཞིན་རེད། མི་དང་མི་བར་གྱི་འབྲེལ་བ་བཟོ་དགོས་རེད། རེད་བ། ཨ་ནི་མི་དང་མི་བར་གྱི་འབྲེལ་བ་ཡོད་པ་ཡིན་ན། གཞུང་གི་ལངས་ཕྱོགས་འདི་མི་དང་མི་བར་གྱི་འབྲེལ་བ་གི་ཨ་ནི་ཡག་ག་ཅིག་ཆགས་ཡོད་རེད། མི་དང་མི་བར་གྱི་འབྲེལ་བ་མེད་པ་དང་ནང་ལོགས་ནང་འཁྲུག་བྱུང་བ་ཡོད་ན། རྒྱ་གར་གཞུང་གིས་ཧ་ལམ་སྐྱོབ་ཐུབ་ཀྱི་མ་རེད། བྱས་ཙང་མི་དང་མི་བར་གྱི་འབྲེལ་བ་ཡོང་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད་ཤག་ཨ་ནི་ངས་ད་ག་རང་བི་ན་ཡག་སྔོན་ནས་ལབ་པ་ནང་བཞིན་ང་ད་ག་རང་བསམ་གྱི་ཡོད། བོད་རང་བཙན་ཐོབ་དང་མ་ཐོབ་འདི་རྒྱ་གར་ལ་ཞེ་པོ་ཅིག་རག་ལས་ཀྱི་རེད་བསམ་གྱི་འདུག་ག་ན་བོད་རང་བཙན་བྱུང་པ་ཡིན་ན་རྒྱ་གར་ལ་རང་བཞིན་གྱི་ཁེ་ཕན་ཡོད་རེད། ཧི་མ་ལ་ཡའི་རྒྱལ་རྒྱུད་ལ་ཡ་ཀི་ལོ་མི་ཊར་4000་ལྷག་ཙམ་ཅིག་ད་ལྟ་རྒྱ་མི་མཉམ་དུ་ས་འབྲེལ་བྱས་ནས་རྒྱ་མི་གི་ས་མཚམས་སྲུང་བྱས་བསྡད་ཡོད་རེད། འདི་རྒྱ་གར་གྱི་ནམ་ཡང་འདོད་པ་ཡོད་མ་རེད་དེ། རྒྱ་མི་མཉམ་དུ་འདི་ཅིག་ཉེན་ཁ་ཅིག་དང་ཨ་ནི་འགྲོ་སོང་ཆེན་པོ་ཞིག་བྱས་འདི་རྒྱ་གར་གྱི་ག་དུས་ནས་འདོད་པ་ཡོད་མ་རེད། རྗེས་མ་བོད་རང་བཙན་བྱུང་པ་ཡིན་ན་ཨ་ནི་རྒྱ་གར་ལ་རང་བཞིན་གྱི་གུ་ཡངས་པོ་དང་འགྲོ་སོང་བཏང་མ་དགོས་པ་དང་འདི་རྒྱ་གར་སུས་ནས་རང་བཞིན་གྱི་འདོད་པ་ཡོང་གི་རེད་བ། འདི་འདྲ་ཡིན་པ་སོང་ཙང་རྒྱ་གར་རང་བཞིན་གྱི་ཁེ་ཕན་དང་ཕུགས་རྒྱང་རིང་པོའི་ཕན་ཐོགས་ཡོད་སོང་ཙང་། བོད་རང་བཙན་སྒྲུབ་ཡས་ལ་ད་ད་ལྟ་ཆབ་སྲིད་གནས་སྟངས་འགྱུར་ལྡོག་འགྲོ་སྟངས་ཅིག་གི་ ཐོག་ནས་ད་ད་ལྟ་ཡིན་པ་ནི་རྒྱ་གར་གཞུང་གི་ལངས་ཕྱོགས་འདི་དང་ཅིག་གསུང་སྟངས་འདི་ཏོག་ཙམ་ཁག་ཁག་ཅིག་ཡོད་རེད་མ་གཏོགས། ང་རའི་བསམ་ཚུལ་ལ་དངོས་གནས་བོད་རང་བཙན་སྒྲུབ་ཡས་དེ་རྒྱ་གར་གྱི་རང་བཞིན་གྱི་ཁེ་ཕན་ཡོད་རེད། ཕུགས་བསམ་ཡོད་རེད། ད་ག་རང་མིག་གིས་ལྟ་བྱས་ཨ་ནི་བཙན་བྱོལ་གཞུང་ཡིན་ནས་ཚུགས་ཐུབ་ཡས། ང་ཚོ་ལོ་ལྔ་ལྔ་ལོ་འོས་བསྡུ་བྱེད་ཡས། བོད་པའི་གཞོན་སྐྱེས་རྒྱ་གར་སློབ་སྦྱོང་བྱས་འཚར་ལོངས་བྱས། བོད་པ་རང་བྱས་ནས་སེམས་ཤུགས་ཆེན་པོ་བྱས་ནས་འཚར་ལོངས་བྱེད་ཡས་དེ་ཨ་ནི་རྒྱ་གར་གྱི་འདི་འདྲའི་གི་གོ་སྐབས་དང་རང་དབང་སྤྲད་ཡས་དེ་ཁོར་ཡུག་ཅིག་བསྐྲུན་བསྡད་ཡོད་རེད་བ། བྱས་ཙང་འདི་ཞེ་པོ་ཅིག་གི་བྱས་ཙང་འདི་འདྲའི་གི་ཐོག་ནས་ང་ཚོ་ཁ་ཡོད་ལག་ཡོད་པ་ད་ཞེ་པོ་ཅིག་གི་འདྲེས་བསྡད་ཡོད་རེད། འདི་འདྲའི་གི་མི་རིགས་མཉམ་དུ་ད་འབྲེལ་བ་དམ་ཟབ་བཟོས་ཏེ་རང་བཞིན་གྱི་ང་ཚོའི་གི་ལས་འགན་ཆགས་ཀྱི་འདུག་ད། འདི་འདྲའི་ཐོག་ནས་དམིགས་ཡུལ་འདི་ད་ཅིག་བོད་རྒྱལ་ཁབ་དང་མི་རིགས་རང་དབང་སླར་གསོ། རང་བཙན་སླར་གསོ་བཟོ་ཐུབ་ཡས་གཅིག་དང་། ཨ་ནི་ཁ་ཡོད་ལག་ཡོད་བྱེད་ཡས་འདི་ང་ཚོ་བོད་པ་ཚང་མས་ཀྱི་བྱེད་ཐུབ་ཡས་གཅིག་འདི་ཉི་མ་ཉི་མ་བྱེད་ཐུབ་ཡས་འདི་ཨ་ནི་རྒྱ་གར་མི་ཡུལ་མི་མཉམ་དུ་འབྲེལ་བ་བཟང་པོ་བཟོ་ཡས་འདི་རེད་ཤག་ལགས་སོ། ཨ་ནི་ད་དེ་རིང་ད་དུས་ཚོད་རྐྱེན་པས་ད་ག་རང་མཚམས་བཞག་གི་ཡིན། རྣམ་པ་གཉིས་ལ་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་འབོད་སྐུལ་ཞུས་པ་ནང་བཞིན་འདུག་སེ་ཕེབས་བྱས་ནས་ད་ང་ཚོ་ད་རེས་འདིར་ལས་རིམ་ནང་མཉམ་ཞུགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།